རྣམ་པ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། འདི་ལྗོན་དབང་འཆད་ཁྲིད་ལེ་ཚན་35པ་དེ་རེད། ད་35པ་འདིའི་ནང་ལོགས་ལ་ཨ་ནི་སུམ་རྟགས་ནས་དངོས་སུ་མ་བསྟན་པའི་ཕྲད་ཀྱི་རྣམ་གཞག་སྐོར་ལ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་ད་ང་ཚོས་འདི་ལེགས་བཤད་ལྗོན་དབང་འདི་འཆད་ཁྲིད་གྲ་རྒྱས་པོ་འདྲ་ཞུ་བྱུང་སོང་། དེ་ཡང་ལེགས་བཤད་ལྗོན་དབང་ནང་ལོགས་ལ་བསྟན་བཞག་པའི་ད་ཕྲད་གཞན་དབང་ཅན་ཁོ་ན་ཡིན་པ་བཞི་དང་། དེའི་སྟེང་དེ་ལ་ཨ་ནི་རྣམ་དབྱེ་བརྒྱད་དང་། ཕྲད་རང་དབང་ཅན་ཁོ་ན་ཡིན་པ་དྲུག་དང་། དེའི་སྟེང་ལ་ཚིག་ཕྲད་བཞིན་སོགས་ཀྱི་རྣམ་གཞག་ཆ་ཚང་ཅིག་ཞུས་ཟིན་པ་ཡིན། ད་འདི་ནི་མར་ལ་ཡ་ད་ཏོག་ཙམ་ཁ་སྐོང་བཟོ་འདྲ་བོ་ཅིག་ཟུར་རྒྱན་གྱི་བཟོ་འདྲ་བོ་ཅིག་དེ་ག་རེ་ཞུ་འདོད་བྱུང་སོང་ལབ་པ་ཡིན་ན། ལེགས་བཤད་ལྗོན་དབང་ཡིན་ནའི་འདྲ་འདུག་སུམ་ཅུ་པའི་གཞུང་གི་ནང་ལོགས་ལ་དངོས་སུ་བསྟན་མེད་པའི་ཕྲད་ཀྱི་རྣམ་གཞག་ཁ་ཤས་ཅིག་ཡོད་རེད། ཁ་ཤས་ཅིག་ཡོད་རེད་ཟེར་བ་མ་བྱུང་བས་ནས་གང་ལ་གང་འཚམ་མང་པོ་ཡོད་རེད། དེ་གས་དེ་མང་ཆེ་ཤོས་དེ་ཞིབ་ཚགས་པོ་འདྲ་པོ་ཅིག་བྱས་པ་ཡིན་ན་སྨྲ་སྒོ་མཚོན་ཆ་གི་ནང་ལོགས་ལ་ཞིབ་ཚགས་པོ་ཡོད་རེད་ལ། ད་དུང་དེའི་སྒང་ལ་ཡིན་ན་ཅིག་གི་རྣམ་བཤད་རིག་པ་དང་དེ་གས་ཀྱི་ནང་ལོགས་ལ་ཡིན་ན་དེ་གས་ཀྱི་རྣམ་གཞག་མང་པོ་ཅིག་ཡོད་རེད། ཡིན་ན་ཡང་དེ་འདྲའི་གི་གྲ་རྒྱས་པོ་དང་དེ་འདྲའི་ཕྱིན་མི་དགོས་པའི་ཐོག་ནས། དངོས་ཡོད་ལག་ལེན་གྱི་ཐོག་ལ་ཕན་ཐོགས་ཡོད་པ་ཅིག་ག་རེ་ཡོད་རེད་ཟེར་ལབ་ན། ཨ་ནི་རྗེ་དམུ་དགེ་བསམ་གཏན་རྒྱ་མཚོས་བརྩམས་བཞག་པའི་བློ་གསལ་དགའ་སྟོན་གྱི་ནང་ལོགས་ལ་ཡ། བརྡ་སྤྲོད་བློ་གསལ་དགའ་སྟོན་ཟེར་བྱས་པ། བློ་གསལ་འཇུག་ངོགས་དང་བློ་གསལ་དགའ་སྟོན་ཟེར་བྱས་ནས། བློ་གསལ་དགའ་སྟོན་གྱི་ནང་ལོགས་ལ་དེ་གས་ཀྱི་ཕྲད་ཀྱི་རྣམ་གཞག་ཆ་ཚང་ཅིག་མར་བང་རིམ་བྱས་ནས་བཞག་ཡོད་རེད། དེ་གཞི་བཞག་བྱས་ནས་ངས་མར་ཅིག་ངོ་སྤྲོད་ཞུ་གི་ཡིན། དེ་ཡང་། དེ་འདྲ་པོ་དེ་ལ་ཡང་དོན་ཚན་འདྲ་པོ་བྱས་པ་ཡིན་ན་ད་དོན་ཚན་ཁ་ཤས་ཅིག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ད་ཕྲད་གཅིག་གིས་གྲུབ་པ། ཕྲད་གཉིས་ཀྱིས་གྲུབ་པ། ཕྲད་གསུམ། ཕྲད་བཞི། ཕྲད་ལྔ། ཕྲད་དྲུག་ཕྲད་བདུན། ཨ་འདྲས་མཉམ་དུ་བྱས་ནས་གྲུབ་པ་དེ་འདྲ་ཡོད་རེད། དེའི་ནང་ལོགས་ནས་དང་པོ་དེ་ངས་ངོ་སྤྲོད་ཞུ་གི་ཡིན། ཕྲད་གཅིག་གིས་གྲུབ་པ། དཔེར་ན་འདི་སྒྲ་གི་འཇུག་ཚུལ། འ་འོག་ད་གི་གུ་འདི་ཞེས་པའི་གི་འདི་སྒྲ་དེ་སུམ་རྟགས་ནང་ལོགས་ལ་དངོས་སུ་སོང་ཡོད་མ་རེད་པ། དེ་ཡིན་ཙང་འདི་སྒྲ་ནི་སུམ་རྟགས་ནས་དངོས་སུ་མ་སོང་ཞིང་འཇུག་ཡུལ་གཙོ་ཆེ་བ་གཉིས་ཏེ། དུས་ཀྱི་ཆ་ནས་བཤད་པ་ཡིན་ན་དུས་ད་ལྟ་བ་ལ་འདི་སྒྲ་འཇུག་གི་ཡོད་རེད། དེ་རིང་གི་ཉིན་མོ་འདི་ནི་ཟེར་ཡ་འདྲ་བོ། ཡུལ་གྱི་ཆ་ནས་བཤད་པ་ཡིན་ན་ཐག་རིང་བ་དང་ཐག་ཉེ་བ་གཉིས་ཀྱི་ནང་ལོགས་ནས་ཐག་ཉེ་བ་ལ་འཇུག་གི་ཡོད་རེད། ང་འདུག་ས་འདི་ནི་ཟེར་ཡ་འདྲ་བོ། དེབ་འདི་ནི་ཟེར་ཡ་འདྲ་བོ་རེད་པ། དེ་འདྲ་ཡིན་ཙང་འ་འོག་ད་གི་གུ་འདི་གི་འཇུག་ས་དེ་རེད། གཉིས་པ་དེ་ད་ཞེས་པའི་སྒྲ་དེ་རེད། ད་ཟེར་ཆོག་རེད་པ། ད་ཞེས་པ་དེ་ནི་ང་ཚོའི་རྒྱུན་ལྡན་སྐད་ཆའི་བཀོལ་སྤྱོད་མང་དུ་བྱེད་པའི་རིགས་ཤིག་སྟེ། སྐབས་སུ་བབ་པའི་དོན་སྟོན་པར་འཇུག་སྟེ། ད་བརྗོད་གཞི་གི་ཐོག་ལ་ཞུས་ན་ཟེར་ཡ་དང་། ད་ང་ཚོ་འགྲོ་ཟེར་ཡ་འདྲ་བོ། ད་ཟེར་དེ་འདི་ཚོ་ཕྲད་དེ་ཅིག་ག་རེ་ཟེར་དགོས་རེད། སྐབས་སུ་བབ་པའི་དོན་སྟོན་ཡ་ལ་འཇུག་གི་དེ་འདྲ་ཡོད་རེད། དེ་ནི་དོན་ཚན་གསུམ་པ་དེ་ན་ཞེས་པ་རེད། ན་ཞེས་པའི་སྒྲ་དེ་སུམ་རྟགས་ནང་ལ་དངོས་སུ་མ་གསུངས་པ་རེད་དེ། ཡིན་ན་ཡང་དེ་གས་ཀྱི་འཇུག་སྟངས་ཀྱི་སྐོར་དེ་ལ་སྨྲ་སྒོ་མཚོན་ཆ་གི་ནང་ལོགས་ལ་ཡང་། ན་ཞེས་བྱ་བའི་ཚིག་གི་དོན། ཨ་ནི་ག་རེ་ཟེར་དགོས་རེད། རྒྱུ་མཚན་དོན་གྱིས་སྟོན་པ་དང་ཞེས་སོགས། ད་དམིགས་ཀྱིས་འབྱེད་དང་རྒྱུ་མཚན་དང་རྒྱུ་མཚན་དོན་གྱིས་སྟོན་པ་དང་ཞེས་སོགས་ངས་སྔོན་མ་ལ་དོན་གྱི་རྣམ་གཞག་བཤད་པའི་སྐབས་དེ་ལ་ཞུས་ཟིན་པ་ཡིན། དེའི་གཞུག་གུ་དེ་ལ་ཁོ་ན་ཞེས་པའི་སྒྲ་དེ་རེད། ཁོ་ན་ཞེས་པའི་སྒྲ་དང་ཉིད་ཅེས་པའི་སྒྲ་དེ་ཚོ་ཕྲད་དེ་ག་བ་ལ་འཇུག་གི་ཡོད་རེད་ཟེར་ན། དེ་ག་རང་དེ་གཅིག་པུ་ཞེས་པའི་དོན་དག་དེ་རེད། དཔེར་ན། དེ་ནི་བོད་པ་ཁོ་ནའོ། བྱས་པ་མི་རྟག་པ་ཁོ་ན་ལ་ཡོད་ཟེར་ཡ་འདྲ་བོ། ད་ནང་བཞིན་གྱི་ཉིད་ཅེས་པའི་སྒྲ་དེ་ཡང་ཁོ་ན་དང་འཇུག་ཚུལ་མཚུངས་པ་རེད། དཔེར་ན། ཁྱོད་ཉིད་ཡིན། ཁྱོད་ཁོ་ན་ཡིན་ཟེར་ཡ་འདྲ་བོ། འོ་དེ་རེད། དེའི་གཞུག་གུ་དེ་ལ་ཙམ་ཞེས་པའི་སྒྲ་དེ་རེད། ཙམ་ཞེས་པའི་སྒྲ་ནི་དེ་ག་རང་དང་མཚམས་འཛིན་པའི་དོན་ལ་འཇུག་གི་ཡོད་རེད། དཔེར་ན། དེ་ཙམ་ཡིན་ཟེར་ཡ་འདྲ་བོ་དང་། 2008་ཡས་མས་ཙམ་ལ་ཞེས་པ་དང་། 1000་ཙམ་སླེབས་འདུག་ཟེར་ཡ་དེ་གི་དེ་མཚམས་འཛིན་པའི་དོན་དག་ལ་ཙམ་མ་ཙམ་དེ་འཇུག་གི་ཡོད་རེད་ལ། ད་ནང་བཞིན་གྱི་དེ་ལས་བརྒལ་མ་དགོས་པ་རྟོག་པས་བཏགས་པ་ཙམ་རེད་ཟེར་ཡ་ཡོད་རེད་པ། མིང་དང་བརྡ་ཙམ་གྱིས་བཞག་པ་རེད་ཟེར་དུས་ཙམ་ཟེར་ཡ་དེ་ཚད་འཛིན་པའི་དོན་དག་ལ་འཇུག་གི་ཡོད་རེད། ད་ནང་བཞིན་གྱི་འབའ་ཞིག་ཞེས་པའི་དོན་དག་དེ་ཡང་དེ་གོང་གི་དང་འདྲ་བ་བྱས་ནས་ད་ག་རེ་ཟེར་དགོས་རེད། འབའ་ཞིག་ནི་གོང་གི་ཁོ་ན་དང་འདྲ་སྟེ། དཔེར་ན། རྫུན་འབའ་ཞིག་རྫུན་ཁོ་ན་ཟེར་ཡ་ཡོད་རེད་པ། འོ་དེ་ཟེར་གྱི་ཡོད་རེད། ད་ནང་བཞིན་གྱི་ཡང་དག་སོགས་ཀྱི་དོན་དག་དེ་ག་འདྲ་འཇུག་གི་ཡོད་རེད་ཟེར་ན། ཡང་དག་ནི་དོན་དམ་པ་དང་ལེགས་པའི་དོན་དག་ལ་འཇུག་གི་ཡོད་རེད། ཡང་དག་ཟེར་ཡ་དེ། དཔེར་ན་ལྟ་བ་ཡང་དག་ཡང་དག་པའི་ལྟ་བ། འཇིག་རྟེན་པའི་ཡང་དག་པའི་ལྟ་བ། རེད་བ། དེ་འདྲ་ཡིན་ཙང་སྟོང་ཉིད་ལ་ཡང་དག་པ་ཟེར་ལབ་ཀྱི་འདུག་བ། འོ་དེ་ག་འདྲ་ཟེར་དགོས་རེད་ཟེར་ན། དོན་དམ་པ་དང་ཡག་ཤོས་དེ་ལ་ཡང་དག་ཟེར་ལབ་དགོས་རེད། ལྟ་བ་རྣམ་དག་དགེ་སློང་རྣམ་དག་དགེ་སློང་ཡང་དག་པ་ཟེར་ལབ་ཀྱི་འདུག་བ། འོ་དེ་རེད། དེའི་གཞུག་གུ་དེ་ལ་ཚུལ་ཞེས་པའི་སྒྲ་དེ་རེད། ད་ཚུལ་ཞེས་པའི་སྒྲ་དེ་ལ་འཇུག་ས་མང་པོ་ཞེ་དྲག་ཡོད་རེད། ཚུལ་ཞེས་པའི་དོན་དག་ཁ་ཤས་ལ་འཇུག་གི་ཡོད་རེད། བྱ་བ་བྱེད་སྟངས་ལ་འཇུག་གི་ཡོད་རེད། ཨ་ནི་ཁ་ལག་ཟ་ཚུལ། རྒྱུ་མཚན་ལ་འཇུག་གི་ཡོད་རེད། ཡིན་ལུགས་ཡིན་ཚུལ། དེ་འདྲ་ཡིན་ཙང་ང་ཚོ་ལ་ཚུལ་གསུམ་ཟེར་གྱི་འདུག་བ། དེ་རེད། དེ་དང་འདྲ་བ་ལ་འཇུག་གི་ཡོད་རེད། དེའི་ཚུལ་གྱིས། དེའི་ཚུལ་བསྟན་པ། བླ་མའི་ཚུལ་བསྟན་པ་ལབ་འོང་དུས་ཙམ་པ་ལ་འདྲ་བ་ལ་འཇུག་གི་ཡོད་རེད། ད་འདི་ཡང་ཚུལ་ཟེར་ཡ་དེ་ལ་གོ་རྒྱུ་མང་པོ་ཡོད་རེད། དེ་རེད། དེའི་གཞུག་གུ་དེ་ལ་བཞིན་ཞེས་པའི་སྒྲ་འཇུག་ཚུལ་རེད། བའོ་ཞ་གི་གུ་བཞི་ན་བཞིན་ཞེས་པའི་སྒྲ་དེ་ག་བ་ལ་འཇུག་གི་ཡོད་རེད་ཟེར་ན། འདྲ་བ་སྟོན་པའི་དོན་ལ་འཇུག་གི་ཡོད་རེད། དཔེར་ན། མཚུངས་པ་གསལ་བྱེད་ཀྱི་སྒྲ་66་གྲངས་ཅིག་ང་ཚོ་སྙན་ངག་མེ་ལོང་ནང་ལ་བཤད་ཀྱི་རེད་པ། འོ་དེ་འདྲ་འདྲ་བ་བྱས་ནས་འཇུག་གི་ཡོད་རེད། དེའི་གཞུག་གུ་དེ་ལ་ཡ་11་པ་ཅིང་ལ་སོགས་པའི་སྒྲ། ཅིང་ལ་སོགས་པའི་སྒྲ་དེ་ང་ཚོ་དེ་གོང་ལ་ངས་སློབ་ཚན་གོང་མའི་ནང་ལ་ཞུས་པ་དེ་ག་རང་རེད། ཞིང་ཞེས། ཞེའོ་ཞེ་ན་ཞིག་དང་། ཅིང་ཅེས། ཅེའོ་ཅེ་ན་ཅིག་དང་། ཨ་ནི་ཤིང་ཞེས། ཨ་ནི་ཤེ་ན་ཤེའོ་ཤིག་འོ་དེ་གས་དེ་འཇུག་སྟངས་དེ་ཁ་སང་ཉི་མ་ང་ཚོ་ཚིག་ཕྲད་ཞིང་སོགས་ཀྱི་རྣམ་གཞག་སྐབས་ལ་ཞུས་ཚར་བ་ཡིན། དེའི་གཞུག་གུ་དེ་ལ་ལ་ཡི་དོན་སྟོན་པ་འཇུག་པའི་དེ་རེད། ལ་ཡི་དོན་སྟོན་པ་འཇུག་པའི་འཇུག་སྟངས་དེ་ལ་ཡང་ཉི་མ་ང་ཚོའི་ཨ་ནི་སུམ་ཅུ་པའི་གི་གཞུང་ད་ག་སོ་ལེགས་བཤད་ལྗོན་དབང་ང་ཚོ་ལ་དོན་གྱི་རྣམ་གཞག་བཤད་པའི་སྐབས་ལ་ལ་ཡིག་གི་འཇུག་པ་དེ་དམིགས་བསལ་ཞུས་ཚར་བ་ཡིན། དེ་རེད། ད་དེའི་གཞུག་གུ་དེ་ལ་ཡ་16་པ་ཤ་སྟག་ཞེས་པའི་སྒྲ་དེ་རེད། ཤ་སྟག་ཞེས་པ་དེ་ཨ་ནི་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། ཕལ་སྐད་ནང་ལོགས་ལ་ཡ་རྐྱང་རྐྱང་ཟེར་ཡ་ཅིག་ཡོད་རེད་པ། རྫུན་ཤ་སྟག་བཤད་ནས་ཟེར་ཡ་དེ་ལ་ཡ་རྫུན་ནི་རྐྱང་རྐྱང་བཤད་ནས་ཟེར་ཡ་དེ་ལ་གོ་གི་ཡོད་རེད་པ། ཤ་སྟག་ཟེར་ཡ་དེ། འོ་ལགས་སེ། དེའི་གཞུག་གུ་དེ་ལ་ལྟ་བུ་ཟེར་ཡ་དེ་རེད། ལྟ་བུ་ཞེས་པ་དེ་ཡང་ང་ཚོས་ག་རེ་ཟེར་དུས་ཨ་ནི་བཞིན་དང་དོན་དག་གཅིག་པ་གཅིག་རྐྱང་རེད། ཉི་མ་ལྟ་བུའི་གསལ་པོ་དང་རྒྱ་མཚོ་ལྟ་བུའི་གཏིང་ཟབ་པོ་ཟེར་དུས་འདྲ་བའི་གི་དོན་དག་དེ་ལ་འཇུག་གི་ཡོད་རེད། ད་ག་ནང་བཞིན་གྱི་ལྟར་ཞེས་པ་དེ་ཡང་བཞིན་སྒྲ་དེ་ལ་འཇུག་གི་ཡོད་རེད། སྤུན་ལྟར་བརྩེ་བའི་གྲོགས། མ་ལྟར་བྱམས་པའི་དགེ་རྒན་ལབ་ཀྱི་ཡོད་དེ་རེད། ད་ག་ནང་བཞིན་ང་ཚོ་བོད་ཀྱི་འཕྲིན་བཅོལ་དང་དེ་འདྲ་ཞིག་འདོན་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། མ་ལྟར་བྱམས་ཤིང་ཨ་ནི་སྲིང་ལྟར་བརྩེ་བའི་ཟེར་ཡ་འདུག་ཡོང་གི་འདུག་ཨ། འོ་དེ་རེད། དེའི་གཞུག་གུ་དེ་ལ་ལྟ་ཞེས་པའི་སྒྲ་དེ་རེད། ལྟ་ཞེས་པའི་ལ་ལྟ་ཞེས་པའི་གི་དོན་དག་དེ་ག་བ་ལ་གོ་གི་ཡོད་རེད་ཟེར་ན། འགྲན་པའི་གོ་སྐབས་མེད་པའི་གི་རྒྱན་ཚིག་དེ་ལ་ཡོད་རེད། མཁས་པས་གི་མ་ཤེས་ན་བླུན་པོས་གི་མི་ཤེས་པ་ལྟ་ཅི་སྨོས། ལྟ་ཅི་སྨོས་ཟེར་ལབ་འདུག་པ། ལྟ་ཅི་སྨོས་ཟེར་དུས་ཙམ་པ་ལ། ད་དེང་སང་ང་ཚོ་དབྱིན་ཇི་སྐད་ཀྱི་དང་ཏྲེ་ཏྲེ་བཏང་ནས་སྦྲགས་སྐད་ཞིག་བརྒྱབ་པ་ཡིན་ན་ཅན་སི་ཁོ་རང་ཡོད་མ་རེད་ཟེར་ཡ་ཅིག་ཡོད་ར། ལྟ་ཅི་སྨོས་ཟེར་ཡ་དེ་རེད། འོ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཡིན་དང་ཡིན་ཟེར་ལབ་ཡ་དེ་ཕལ་ཆེར་མེད་འགྲོ་བསམ་གྱི་ཡོད་རེད། ཡིན་དང་ཡིན་ཕལ་ཆེར་ཡིན་རྒྱུ་མ་རེད། ཡིན་ལྟ་ཡིན། འོ་དེ་ཡིན་གྱི་རེད། 23་པ་སླད་ཞེས་པའི་སྒྲ་དེ་རེད། སླད་ཞེས་པ་དེ་ནི་སླད་དང་ཕྱིར་དང་ཨ་ནི་ཆེད་ཟེར་ཡ་དེ་ཚོ་དོན་དག་གཅིག་པ་རེད། མཛེས་པའི་སླད་དུ་རྒྱན་བཏགས་དེ་རེད། དེའི་གཞུག་གུ་དེ་ལ་24་པ་སླར་ཞེས་པའི་སྒྲ་དེ་རེད། སླར་ཞེས་པའི་སྒྲ་དེ་ནི་མ་འོངས་པ་ལ་འཇུག་གི་ཡོད་རེད། སླར། སླད། རེད་བ། སླན་ཆད་བདག་ནི་ཡོང་མི་བགྱིད། སྤྱོད་འཇུག་ན་ཡོད་བ། སླད་ཟེར་དུས་ཙམ་པ་ལ་སླད་མར། རྗེས་མར། སླར། མ་འོངས་པ་ལ་ཟེར་བ་རེད། སྐད་ཆ་དེ་སླར་ཡང་མི་ཤོད། རེད་བ། དེ་རེད། དེའི་གཞུག་གུ་དེ་ལ་ལ་ལ་ཞེས་པའི་སྒྲ་དེ་རེད། ལ་ལ་ཟེར་ཡ་དེ་གི་དོན་དག་དེ་ག་རེ་ལ་གོ་དགོས་ཡོད་རེད་ཟེར་དུས་ཙམ་པ་ལ། ཁ་ཤས་ཟེར་ཡ་དང་། འགའ་ཞིག་འདི་ལ་འགའ་ཤས་མ་རེད་ལབ་ཀྱི་ཡོད་རེད། འགའ་ཞིག་རེད་ཟེར་ལབ་ཀྱི་འདུག་འགའ་ཟེར་ཡ་འདྲ་བ། དེ་འདྲའི་ལ་ལ་ལ་ཞེས་པའི་དོན་དག་དེ་འཇུག་དགོས་རེད་བ། དེའི་གཞུག་གུ་དེ་ལ་འགའ། འགའ་ཟེར་ཡ་དེ་ལ་ལ་དང་དོན་དག་གཅིག་པ་གཅིག་རྐྱང་རེད། ང་ལུང་པ་འགར་ཕྱིན་པ་ཡིན། མི་འགའ་ཐུག་སོང་། མི་འགའ་རེ་ཟེར་ཡ་དེ། ཁ་ཤས་ཟེར་ཡ་དེ་དོན་དག་གཅིག་པ་གཅིག་རྐྱང་རེད། མི་ཁ་ཤས་ཆོབ་ཚ་པོ་འདུག་དེ་རེད། ད་དེའི་གཞུག་གུ་དེ་ལ་དག་ཅེས་པ་དེ་གཉིས་ཚིག་གི་མང་ཚིག་དེ་རེད། གཉིས་ཚིག་དང་མང་ཚིག་ལ་མི་དག་མཁས་པ་དག་ཟེར། རྣམས་ཞེས་པ་དེ་ཡང་མང་ཚིག་རེད། སློབ་ཕྲུག་རྣམས། ཨ་ནི་ཤར་ཕྱོགས་པའི་མི་རྣམས་ཟེར་བ། འོ་དེ་རེད། ད་ནང་བཞིན་གྱི་ཀུན་དང་ཡོངས་དང་ཐམས་ཅད་དང་ཚང་མ་ཟེར་དེ་ཡ་དེ་ཚོ་ཚང་མ་ལོ། ཨ་ནི་ག་རེ་ཟེར་ན་ཨ་ནི་མང་ཚིག་གི་སྒྲ་རེད། ད་ནང་བཞིན་གྱི་31་པ་ཅ་ན་རོ་ཅོ་ག་ཅོག་མ་ལུས་མཐའ་དག་ཡོད་དགུ་ཟེར་ཡ་དེ་ཚོ་ཚང་མ་ཡང་མང་ཚིག་ཡིན་པ་གང་ཞིག་དེ་ལ་གཅིག་ཀྱང་མ་ལུས་པའི་དོན་དག་རེད། ཅ་ན་རོ་ཅོ་ག་ཅོག་དེ་ལ་དཔེར་ན་སློབ་མ་ཡིན་ནོ་ཅོག་ཡོད་དོ་ཅོག་སློབ་མ་སློབ་ཕྲུག་མ་ལུས་པ། སློབ་ཕྲུག་མཐའ་དག་ཨ་ནི་ག་རེ་ཟེར་དགོས་རེད། ཐབས་ཤེས་ཡོད་དགུ། ཡོད་དགུ་ཟེར་དགུ་དེ་ལ་ད་འོ་ག་ཞབས་ཀྱུ་གུ་བྲི་མཁན་གཅིག་ར་ག་བཏགས་རྒ་ཞབས་ཀྱུ་རྒུ་བྲི་མཁན་གཅིག་པ་གཉིས་ཀ་བྲི་སྟངས་ག་རེ་ཟེར་མི་འདྲ་བ་ཙམ་རེད་མ་གཏོགས་དོན་དག་ཁྱད་པར་ཡོད་མ་རེད། དེའི་གཞུག་གུ་དེ་ལ་དུ་མ་ཞེས་པ་དེ་ཡང་མང་ཚིག་གི་སྒྲ་ཅིག་རེད། ཡུལ་གྲུ་དུ་མར། དེ་རེད། དེ་ནས་ཤོག་ཞེས་པའི་སྒྲ་དེ་སྨོན་ལམ་ལ་འཇུག་གི་ཡོད་རེད། བསྐུལ་བ་ལ་འཇུག་གི་ཡོད་རེད། རང་དབང་མྱུར་དུ་ཐོབ་པར་ཤོག་ལྟ་བུ་དང་། བྱེད་ཤོག་འགྲོ་ཤོག་ལྟ་བུ་དང་། རེད་བ། ད་དེ་གས་དེ་ལ་འདི་ལ་སྔོན་མ་སྔོན་མ་བྲིས་ཀྱི་ཡོད་རེད་དོ། དེ་རེད། ང་ཚོ་ཁ་སྐད་ལ་ཡང་བྱེད་ཤོག་ཟེར་ལབ་ཀྱི་ཡོད་རེད། དེ་ནང་བཞིན་བྲིས་བཞག་རེད། མ་གཏོགས་དངོས་གནས་ཡི་གེ་རྟགས་འཇུག་འགྲོ་སྟངས་ནང་བྱས་ནས་བྲིས་པ་ཡིན་ན་བྱོས་ཤོག་ལབ་ནས་བ་ཡ་བཏགས་བྱ་ན་རོ་བྱོ་ས་བྱོས། འོ་དེ་ནི་ལབ་དགོས་རེད། ལོངས་ཤོག་ཟེར་ལབ་དགོས་རེད་བ། འོ་དེ་རེད། དེའི་གཞུག་གུ་དེ་ལ་ཕྱིར་ཞེས། ཕྱིར་ཞེས་པའི་སྒྲ་དེ་དེ་གོང་ལ་ཞུས་པ་ནང་བཞིན་སླད་ཞེས་པའི་དོན་དག་དང་གཅིག་པ་གཅིག་རྐྱང་རེད། ཁྱོད་གང་གི་ཕྱིར་འདི་ལ་འགྲོ་གི་ཡིན། ཨ་ནི་སློབ་སྦྱོང་བྱེད་པའི་ཕྱིར་ཡོང་བ་ཡིན། དེ་རེད། སྙམ་ཞེས་པའི་དོན་དག་དེ་བསམ་པ་དང་དྲན་པའི་དོན་དག་དེ་རེད། དེ་བདེན་པ་རེད་སྙམ་དེ་རེད། དེའི་གཞུག་གུ་དེ་ལ་སྙད་ཅེས་པའི་སྒྲ་དེ་རེད། སྙད་ཅེས་པའི་སྒྲ་དེ་དེ་གོང་ལ་ཡང་ང་ཚོ་ཨ་ནི་འདི་ཕ་གིའི་ཕར་ཕྱོགས་ནང་ལ་ཡ་སྤྱི་སྒྲ་གི་རྣམ་གཞག་བཤད་པའི་སྐབས་ལ་གྲངས་ཀ་སྟོན་པའི་སྦྱོར་བ་ཇི་སྙེད་ཟེར་ཡ་སྦྱོར་བ་འོ་དེ་རེད། རྡུལ་དང་སྙེད་པའི་འཇིག་རྟེན། དཔེ་ཟླས་ཇི་སྙེད་ཀྱི་བློ། གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་འཇིག་རྟེན་ཟེར་ལབ་འདུག་བ། དེ་ལབ་དུས་ཙམ་པ་ལ་གངྒཱའི་ཀླུང་ལ་བྱེ་མ་ག་ཚོད་ཅིག་ཡོད་རེད། དེ་དང་མཉམ་པའི་འཇིག་རྟེན་གྱི་ཁམས་ཡོད་རེད་ཟེར་ལབ་འོང་དུས་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་འཇིག་རྟེན་ཟེར། སྙེད་ཟེར་བ་དེ་ནི་གྲངས་ཀྱི་ཚད་མཐོ་བོ་སྟོན་པ་དང་དེ་དང་མཉམ་པའི་དོན་དག་སྟོན་པ་ལ་སྙེད་ཟེར་བ་རེད། དེའི་གཞུག་གུ་དེ་ལ་གུ་ཞེས་པའི་སྒྲ་དེ་རེད། གུ་ཞེས་པའི་སྒྲ་དེ་ག་ཞབས་ཀྱུ་གུ་དེ་སྨོན་ལམ་ལ་འཇུག་གི་ཡོད་རེད། དཔེར་ན། རྒྱལ་བའི་སྐུ་ཚེ་བརྟན་པར་གྱུར་ཅིག་གྱུར་ཅིག་གུ་ལ། གྱུར་ཅིག་ལབ་ནའང་འགྲིག་གི་ཡོད་རེད་དེ། དེའི་གཞུག་གུ་དེ་ལ་གྱུར་ཅིག་གུ་ལབ་འོང་དུས་ག་ཞབས་ཀྱུ་གུ་དེ་སྦྱར་འོང་དུས་འདི་སྨོན་པའི་གི་དོན་དག་ལ་འཇུག་གི་ཡོད་རེད། དེའི་གཞུག་གུ་དེ་ལ་38པ་ཅི་མ་རུང་ཟེར་དེ་རེད། ཅི་མ་རུང་ཟེར་བ་དེ་ནི་ཡིད་སྨོན་བྱེད་པའི་དོན་དག་དེ་རེད། བོད་གཞིས་བྱེས་མཉམ་འཛོམས་བྱུང་ན་ཅི་མ་རུང་སྙམ། ནད་ཡམས་མྱུར་དུ་ཞི་ན་ཅི་མ་རུང་སྙམ་ཟེར་ཏེ་ཡིད་སྨོན་དང་འབྲེལ་བའི་དོན་དག་ལ་འཇུག་གི་ཡོད་རེད། དེའི་གཞུག་གུ་དེ་ལ་འདི་ཨ་ནི་འ་ཞབས་ཀྱུ་འུ་གི་དོན་དག་དེ་རེད། འ་ཞབས་ཀྱུ་འུ་དེ་ཆུང་ངུ་དང་དེ་འདྲས་ལ་འཇུག་གི་ཡོད་རེད། ཕྲུ་གུ་ལ་ཡང་འཇུག་གི་ཡོད་རེད། ཨ་ནི་སྤུ་གུ་ལ་འཇུག་ནས་སྟག་ཕྲུག་ལ་རྟེའུ་ཟེར་ཡ་འདྲ་བོ། ཆུང་ངུ་ལ་འཇུག་ནས་མཚོ་ལ་མཚེའུ། མཚོ་ཆུང་ཆུང་ལ་མཚེའུ་ཟེར་ཡ་འདྲ་བོ་རེད་བ། འོ་དེ་གས་དེ་མཚམས་མཚམས་ཆུང་ཆུང་ལ་འཇུག་གི་རེད། མཚམས་མཚམས་སྤུ་གུ་ལ་འཇུག་གི་རེད། འ་ཞབས་ཀྱུ་འུ་དེ་རེད་བ། འོ་དེ་རེད། དེའི་གཞུག་གུ་དེ་ལ་40པ་དེ་ཟུང་སྒྲ་ཟེར་དེ་རེད། ཟུང་ཟུང་ཞེས་པའི་སྒྲ་དེ་དོན་དག་དེ་གཉིས་ལ་འཇུག་གི་ཡོད་རེད། མིག་ཟུང་ལུག་ཟུང་ལབ་ཀྱི་འདུག་བ། འོ་དེ་ལ་འོ་འདི་གཉིས་ཀྱི་དོན་དག་དེ་རེད། ཆ་ཞེས་པ་དེ་ཡང་ཨ་ནི་ཟུང་གཅིག་ལ་ཡང་ཆ་ཆ་ཆ་ཟེར་གི་རེད་བ། ལྷམ་ཆ་གཅིག་སྡེབ་སྦྱོར་ཆ་ཅན་ལབ་འོང་དུས་ཆ་ཞེས་པ་དེ་རེད། དེ་གི་ལྡོག་ཕྱོགས་ཀྱི་ཡ་ཟེར་ཡ་དེ་ཆ་གི་ལྡོག་ཕྱོགས་བྱས་ནས་ལག་པ་ཡ་གཅིག་རེད་བ། ལག་པ་ཡ་གཅིག་གི་ལྡོག་པ་ཡོང་གི་མ་རེད་ཟེར་ཡ་འདྲ་བོ། གྲངས་ཀྱི་ཆ་ནས་བཤད་པ་ཡིན་ན་གསུམ་པ་གསུམ་དེ་གས་དེ་ཨ་ནི་ཡ་གྲངས་རེད་བ། རེད་བ། ལྔ་དེ་གས་དེ་ཡ་གྲངས་རེད། གཉིས་ཆ་གྲངས་རེད་བ། འོ་དེ་འདྲས་སོ་འདྲ། 43པ་ལ་སོགས་པའི་སྒྲ། ལ་སོགས་པ་ཟེར་དེ་ཡ་དེ་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་ན། གཙོ་བོ་དེ་གཅིག་སྨོས་ཤིང་གཞན་རྣམས་སྡུད་པའི་དོན་དག་ལ་འཇུག་གོ། སངས་རྒྱས་ལ་སོགས་པའི་དཀོན་མཆོག་གསུམ། རེད་བ། རེད་བ། དེ་འདྲ་རྒྱལ་པོ་ལ་སོགས་པའི་མི་མང་ཀུན། མཁན་པོ་ལ་སོགས་པའི་གྲྭ་མང་ཀུན། རེད་བ། དེ་རེད། དེའི་གཞུག་གུ་དེ་ལ་ད་ལོ་དང་དྲག་དང་ཟེར་གྱི་སྒྲ་དེ་རེད། དེ་གས་དེ་རྣམ་པ་དེ་ག་འདྲས་ཅིག་ལ་སྟོན་དགོས་པ་རེད་ཟེར་ན། ཟུར་ཟ་དང་མ་རངས་པའི་ཚིག་ལ་ལོ། དྲག་ཟེར་ཟེར་དེ་བེད་སྤྱོད་བྱེད་དགོས། ལོ་དྲག་ཟེར་གསུམ། ག་འདྲས་ཅིག་རེད་ཟེར་ན། སྔོན་མ་ལྷ་ཆེན་ཞིག་བྱུང་བར་གྲགས་སོ་ཟེར་ལབ་འོང་དུས་ཧ་ལམ་ཅིག་སོ་སོ་ཁས་ལེན་གྱི་མེད་པའི་རྣམ་པ་རེད། ཨ་ནི་སྐད་ཆ་སྙན་པོ་ཞིག་བཤད་པ་དེ་རང་དོན་སྒྲུབ་པའི་ཆེད་དུ་རེད་དོ་ལོ་ཟེར་ལབ་འོང་དུས་ཡང་ཨ་ནི་རྣམ་པར་མི་དགའ་བའམ་མ་རངས་པ་དང་ཟུར་ཟ་བྱེད་པའི་ནི། ཁོང་མཁས་པ་ཆེན་པོ་ཞིག་ཡིན་ཟེར་རོ་ཟེར་ལབ་འོང་དུས་ཟེར་ཟེར་ཡ་འདྲ་པོ་དེ་ཚོ་དང་ལོ་ཟེར་ཡ་འདྲ་དྲག་ཟེར། ཨ་ནི་ཁ་སོ་ལོ་དྲག་ཟེར་གསུམ་ཟེར་ཡ་དེ་ཚོ་བྲིས་ཏེ་ཟུར་ཟ་དང་མ་རངས་པའི་ཚིག་རེད། དེའི་གཞུག་གུ་དེ་ལ་ཡིན་ཞེས་པའི་སྒྲ་དེ་གཙོ་བོ་རང་གི་དོན་གསལ་བར་བྱེད་པ། ང་བོད་པ་ཡིན། མཁས་པ་ཡིན། ཨ་ནི་མིན་ཞེས་པའི་སྒྲ་དེ་ང་བོད་པ་མིན། སློབ་མ་མིན། དེ་དུས་དོན་དག་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་རེད་ཟེར་དེ་རེད། ར་འགྲེང་བུ་རེ་ད་རེད་ཟེར་དེ་གཙོ་བོ་དེ་གཞན་གྱི་དོན་དག་གསལ་བར་བྱེད་པ། ཁོང་བོད་པ་རེད། ཁོང་སློབ་མ་རེད་ཟེར་ཡ་འདྲ་བོ་དེ་རེད། རེད་ཟེར་བ་ནི། རེད་ཅེས་པ་ནི་གྱུར་པའི་དོན་ནོ་ཟེར་ནས་རྩ་ཤེ་ཊིཀ་ཆེན་གྱི་ནང་ལོགས་རེད་བ། རེད་ཟེར་དེ་བྱ་ཚིག་ཅིག་ཆགས་ཀྱི་ཡོད་རེད། རེད་བ། གྱུར་པའི་དོན་དག་རེད། དེ་རེད། དེའི་གཞུག་གུ་དེ་ལ་ད་ཕྲད་འདུས་མ་བཤད་ཡོང་གི་རེད་པ། དེ་གས་ཕྲད་གཅིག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 ་བཤད་ནས་ད་ཕྲད་འདུས་མ་དེ་བཤད་ཡོང་དུས་ཙམ་པ་ལ། ཕྲད་གཉིས་འདུས་མཁན། གསུམ་འདུས་མཁན། བཞི་འདུས་མཁན། ལྔ་འདུས་མཁན། དྲུག་འདུས་མཁན། བདུན་འདུས་མཁན་དེ་འདྲ་མང་པོ་ཡོད་རེད་པ། འོ་དེ་གས་དེ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་ད་ནི་ཟེར་ཞིག་འདུག་པ། ད་ནི་ཟེར་དེ་དུས་གསུམ་ཀ་ནང་ལོགས་ནས་ད་ལྟ་བ་དམིགས་སུ་བཀར་བའི་དོན་དག་འཇུག་རེད། ད་ནི་གཏམ་ཉོག་མི་བཤད་པར་སྐད་ཆ་རྡོག་རྡོག་ཅིག་བཤད་ཟེར་ཡ་འདྲ་བོ། ད་ནི་འགྲོ་རན་སོང་། ད་ནི་ང་ཞེན་པ་ལོག་སོང་། ད་ནི་ང་རྒྱགས་སོང་ཟེར་ཏེ་དུས་གསུམ་གྱི་ནང་ལོགས་ལ་ད་ལྟ་བ་དམིགས་བསལ་བ་སྟོན་པ་དང་དེ་དམིགས་བསལ་བ་ཞིག་སྟོན་ཡ་དེ་ལ་ཡ་ད་ནི་ཟེར་དེ་རེད། འོ་ན་ཟེར་བ་དེ་ལ་དོན་གཉིས་ལས་གཅིག་བཤད་ནས་ཅིག་ཤོས་འདྲི་བའི་དོན་དེ། དོན་དག་གཉིས་ཡོད་པ་བྱས། དེ་འདྲས་དེ་འདྲས་དེ་འདྲས་རེད། དེ་འདྲས་དེ་འདྲས་རེད། འོ་ན་ད་དེའི་ནང་ལོགས་ནས་དེ་ག་རེ་རེད་ཟེར་ལབ་འོང་དུས་ཨ་ནི། འོ་ན་ཞེས་པའི་དོན་དག་དེ་རེད། ང་ཚོ་དཔེ་ཆ་གི་ནང་ལོགས་ལ་འོ་ན་ཞེས་པ་དེ་མང་པོ་ཡོད་རེད་པ། ད་ལམ་དེ་ག་འདྲ་ཡིན་མིན་གས་སྒོམ་དགོས་པའི་རྒྱུ་མཚན་ཚང་མ་ཤེས་ནས། འོ་ན་ལམ་དེ་འདྲས་ཅིག་སྒོམ་དགོས་ཀྱི་ཡོད་ན་ལམ་དེ་ཇི་ལྟར་སྒོམ་དགོས་ཞེ་ན། ཤེ་ན་རེད་དེ། ཤེ་ན། དེ་འདྲས་ལབ་འོང་དུས་འོ་ན་ཞེས་པའི་དོན་དག་དེ། ད་ནང་བཞིན་གྱི་འོན་ཏེ་ཞེས་པའི་དོན་དག་དེ། དོན་གཉིས་ལས་གཅིག་ཁས་ལེན་ནས་ཅིག་ཤོས་དེ་ལ་དོགས་པ་བསླང་བའི་དོན་དེ། ང་ཚོས་ལས་ཀ་འདི་ཟླ་བ་འདི་ཡི་ནང་ལ་ཚར་བ་བྱེད་དགོས། འོན་ཏེ། མ་ཚར་བའི་དབང་དུ་བྱས་ན་ཟེར་ལབ་དུས་ཙམ་པ་ལ་གལ་སྲིད་མ་ཚར་བའི་དབང་དུ་བྱས་ན་ཡང་ཟེར་ལབ་འོན་ཏེ་ཟེར་དེ་རེད། ད་ནང་བཞིན་གྱི་གལ་ཏེ་ཞེས་པ་དེ་ནི་གལ་སྲིད་ཞེས་པ་དེ་དང་དོན་དག་གཅིག་པ་རེད། དེའི་གཞུག་གུ་དེ་ལ་གལ་ཏེ་ན་ཞེས་པ་དེ་ནི་གལ་སྲིད་དེ་ལྟར་བྱུང་བ་ཡིན་ན་ཞེས་པའི་བསྡུས་པའི་དོན་དག་རེད། གལ་ཏེ་ན་ང་འགྲོ་གི་ཡོང་། ཁྱེད་རང་འགྲོ་ནས་ཨེ་ཡོང་ལྟོས། གལ་ཏེ་ན་ཨ་ནི་གནས་ཚུལ་སྡུག་ཅག་ཅིག་བྱུང་སོང་ན་གལ་ཏེ་ན་ང་ཡང་འགྲོ་དགོས་བྱུང་ཡོང་ཟེར། དེ་ནས་དེའི་གཞུག་གུ་དེ་ལ་ཡང་དེ་ལྟར་ན་ཟེར། དེ་ལྟར་ན་ཞེས་པ་དེ་ནི་ག་འདྲ་ཅིག་ལ་ཟེར་དགོས་པ་རེད་ཟེར་ན། དེ་ལྟར་ཡིན་ན་ཞེས་པའི་བསྡུས་ཚིག་དེ་ལ་ཡང་དེ་ལྟར་ན་ཟེར་བ་རེད། རྒྱུ་མཚན་དྲངས་པའི་དོན་དག་ལ་དེ་ལྟར་ན་ང་ལ་ཡང་ཁྱད་པར་མེད་ལྟ་བུ་དང་། དེ་ལྟར་ན་ཚང་མ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ངེས་རེད། དེ་ལྟར་ན་ཆོས་རྣམས་ཨ་ནི་རྟོག་པས་བཏགས་པ་ཙམ་ཉིད་དུ་གྲུབ་བོ་ཟེར་ཡ་འདྲ། དེ་ལྟར་ན་ཆོས་རྣམས་རྟོག་པས་བཏགས་ཙམ་ཡིན་པ་འོས་མེད་ཀྱིས་འགྲུབ་བོ་ཟེར་ཡ་འདྲ། འོ་དེ་གས་དེ་དེ་ལྟར་ན་ཟེར་ཏེ་དེ་ལྟར་ཡིན་ན་ཞེས་པའི་བསྡུས་ཚིག་རེད། དེ་ནས་དེའི་གཞུག་གུ་དེ་ལ་ཇི་སྟེ་ཞེས་པ་དེ་ནི་ཇི་འདྲ་བ་ཞིག་བྱུང་ན་ཞེས་པའི་དོན་དག་དེ། བདག་ལ་ཇི་སྟེ་དུས་ཚོད་ཡག་པོ་ཞིག་བྱུང་ན་ངས་ལས་ཀ་འདི་ཚར་བ་བྱེད་ཐུབ་ཟེར་འདྲ། དེའི་གཞུག་གུ་དེ་ལ་བརྒྱད་པ་ཇི་སྟེ། འོ་རེད་བ། རེད། འདི་ཐོས་པ་ཅིག་ལས་ཤག་འོ་ཡ། ཨ་ནི་དེའི་གཞུག་གུ་དེ་ལ་ཡང་ཅི་སྟེ་ཞེས་པ་དེ་ལ་ཅི་འདྲ་ཞིག་བྱུང་ན་ཞེས་པའི་དོན་དག་དེ། ཅི་སྟེ་ང་ལ་ལག་ཁྱེར་དེ་མ་ཐོབ་ན་ངས་ཐབས་ཤེས་གཞན་ཞིག་བྱེད་དགོས་ཟེར་ཡ་འདྲ་བོ། ཨ་ནི་དེའི་གཞུག་གུ་དེ་ལ་ཡང་བསྐྱར་ཅི་སྟེ་ཟེར་ཡ་དེ་ཅི་འདྲ་ཞིག་བྱུང་ན་ཞེས་པའི། ཡ། དེའི་གཞུག་གུ་དེ་ལ་ཇི་ལྟར་ཞེས་པའི་དོན་དག་དེ་རེད། ཇི་ལྟར་ཞེས་པའི་དོན་དག་དེ་ག་འདྲས་ཅིག་རེད་ཟེར་ན། ཇི་འདྲ་བ་ཞིག་བྱུང་ན་ཞེས་པའི་དོན་དག་དེ་ཇི་ལྟར་ཞེས་པའི་དོན། དགེ་རྒན་གྱིས་ཇི་ལྟར་གསུངས་པ་བཞིན་ཨ་ནི་རྦད་དེ་ངས་སྦྱངས་པ་ཡིན། ཇི་ལྟར་གསུངས་པ་དེ་ལྟར་སྦྱངས་པ་ཡིན། དེ་གས་དེ་ང་ཚོ་སྤྱི་སྒྲའི་སྐབས་ལ་ཞུས་ཟིན་པ་རེད། ཇི་ལྟར་ན་ཞེས་པ་ནི་ཇི་ལྟར་ཡིན་ན་ཞེས་པའི་བསྡུས་ཚིག་དེ། ཇི་ལྟར་ན་སྐོམ་པ་ལ་ཆུ་དང་ལྟོགས་པ་ལ་ཟས་བཞིན་དུ་གྱུར་ཟེར་ཡ་འདྲ། ཅི་ཞིག་ཟེར་དུས་གང་ཞིག་ཞེས་པའི་དོན་དག་དེ། ཁྱོད་ཀྱིས་དེབ་ཅི་ཞིག་ཀློག་བཞིན་ཡོད་ཟེར་ཡ་འདྲ། ཅི་ཞིག་ན་ཞེས་པ་དེ་ནི་ཅི་ཞིག་དང་ཡིན་ན་ཞེས་པའི་བསྡུས་ཚིག་དེ་རེད། ཅི་ཞིག་ན་ཟེར་དུས་ཅི་ཞིག་ཡིན་ན་ཟེར་ཏེ། ཅི་ཞིག་ན་ང་ཚོས་བདེ་དོན་འཚོལ་བར་རིགས་སོ་ཟེར་ཡ་འདྲ། དེའི་གཞུག་གུ་དེ་ལ་15་པ་ཇི་ལྟ་ཞེས་པ་དེ་ནི་ཇི་ལྟ་དང་དོན་གཅིག་སྟེ། ཁྱོད་ལ་ལྷམ་ཇི་ལྟ་བུ་ཞིག་དགོས་ཤེ་ན། ཇི་ལྟ་ཞིག་དགོས་ཤེ་ན། འོ་དེ་དོན་དག་གཅིག་པ་གཅིག་རྐྱང་རེད། དེ་ལྟ་ཞེས་པ་དེ་ནི་དེ་ལྟ་བུ་ཞེས་པའི་དོན་ཏེ། སྐད་ཆ་དེ་ལྟ་བུ་ཞིག་བཤད་དགོས། སྐད་ཆ་དེ་ལྟ་བཤད་དགོས། དེ་ལྟའི་ཨ་ནི་རྦད་དེ། དེ་ལྟའི་གི་ཨ་ནི་རིག་པ་དགོས་སོ་ཟེར་ཡ་འདྲ། 17་པ་དེ་ད་ལྟར་ཟེར། དེ་ལྟར། དེ་ལྟར་ཟེར་དེ་ག་འདྲ་ཅིག་རེད་ཟེར་ན། དེ་ལྟ་བུ་རུ་ཞེས་པའི་དོན་དག་དེ་ལ་ཡ། དཔེར་ན་ངས་ཇི་ལྟར་བཤད་པ་དེ་ལྟར་བྱས་ན་ནོར་མི་ཡོང་ཟེར་ཡ་འདྲ་བོ། འོ་དེ་རེད། ཨ་ནི་འདི་ལྟ་ཟེར་དུས་ཙམ་པ་ལ་འདི་ལྟ་བུ་ཞིག་ཡིན་ཏེ་ཞེས་པའི་བསྡུས་ཚིག་དེ་རེད། འདི་ལྟ་སྟེ། རེད་བ། དགེ་རྒན་གྱིས་བཤད་པ་དེའི་དོན་ནི་འདི་ལྟ་སྟེ། འདི་ལྟ་སྟེ་ལབ་ན་དོན་དག་ག་ལ་བོར་ཟེར་ན། འདི་ལྟ་བུ་ཞིག་ཡིན་ཏེ་ཞེས་པའི་དོན་དག་དེ་ལ་འདི་ལྟ་སྟེ་ལབ་པ་རེད་བ། ཤེས་རབ་སྙིང་པོའི་ནང་ལ་ཡོད་བ། འདི་ལྟ་སྟེ། དེ་རེད། དེའི་གཞུག་གུ་དེ་ལ་རང་རེ་ཟེར་དེ་རེད། ད་འདི་གལ་ཆེན་པོ་གཅིག་རེད་ད། རང་རེ་ཟེར་དེ་དང་ང་ཚོ་གཉིས་བར་དུ་དེ་ལ་ཁྱད་པར་ཆེན་པོ་ཡོད་རེད། རང་རེ་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་ན། ཨེ་ཅག་རང་ཅག་འུ་ཅག་ཨ་ཅག་འོ་སྐོལ། ཨེ་ཚོ། རང་དང་རང་གི་ཕྱོགས་སྟོན་པའི་དོན་དག་དེ། རང་རེ་བོད་པ་རྣམས་ནི་ཨེ་ཅག་བོད་པའི་ཞུ་རྒྱུ་ན། རང་རེ་དང་ང་ཚོ་གཉིས་བར་དུ་ལ་ཁྱད་པར་ཡོད་རེད། ང་ཚོ་ཟེར་དུས་ཙམ་པ་ལ་སྐད་ཆ་བཤད་ས་དེ། དཔེར་ན་ཆ་བཞག་གི་ཡིན་ན། ཁྱེད་རང་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། རྒྱ་མིའི་བཟོ་འདྲ་པོ་ཅིག་རྒྱ་གར་བཟོ་འདྲ་པོ་ཅིག་ཡིན་པ་བྱས། ང་ཚོ་བོད་པ་དེ་ཚོ་ཨ་ནི་འདི་པར་ལ་འབྱོར་བྱས་ནས་ལོ་60་ཕྱིན་པ་རེད་ལབ་ཡིན་ན་འགྲིག་གི་ཡོད་རེད། བཤད་ས་དེ་ཨ་ནི་རྒྱ་གར་ཡིན་ནའི་སྐྱོན་ཡོད་མ་རེད། ད་བཤད་ས་དེ་ཨ་ནི་ག་རེ་ཟེར་དགོས་རེད། རྒྱ་གར་ཡིན་པ་ཡིན་ན། བཤད་ས་དེ་རྒྱ་གར་ཡིན་པ་ཡིན་ན། རང་རེ་བོད་པ་རྣམས། རང་རེ་བོད་པ་རྣམས་ཨ་ནི་རྒྱ་གར་ལ་འབྱོར་ནས་ལོ་60་ཕྱིན་པ་རེད་ཟེར་ན་ལབ་ཡ་ཡོད་མ་རེད། རང་རེ་ཟེར་དུས་ཙམ་པ་ལ་ལབ་ཡོང་དུས་ནས་བཤད་ས་དེ་དང་ཨ་ནི་འཆད་མཁན་གཉིས་པོ་དེ་སྡེ་ཚན་ད་ག་རང་གི་ག་རེ་བཤད་ཀྱི་ཡོད་ན་སྡེ་ཚན་དེའི་ནང་ལ་གཏོགས་པ་ཅིག་དགོས་རེད། དེ་གཏོགས་སོང་ན་རང་རེ་ཟེར་ཡ་དེ་བེད་སྤྱོད་བྱེད་ཀྱི་རེད། ཨ་ནི་དེའི་ནང་ལོགས་ལ་གཏོགས་མ་སོང་ན་ང་ཚོ་ཟེར་ཡ་དེ་བེད་སྤྱོད་བྱེད་ཀྱི་རེད། རེད་པ། ཁྱེད་རང་བེ་རི་བ་མ་ཡིན་ན། ང་ཚོ་བེ་རི་བ་རྣམས་ཨ་ནི་ག་རེ་ཟེར་དགོས་རེད། ཕ་ཡུལ་ལ་བྱེད་སྟངས་འདི་འདྲ་ཡོད་རེད་ལབ་ཡིན་ན་འགྲིག་གི་ཡོད་རེད། རེད་པ། ཁྱེད་རང་བེ་རི་བ་མ་ཡིན་པའི་གཞུག་གུ་དེ་ལ་རང་རེ་བེ་རི་བ་རྣམས་ལབ་ན་ལབ་ས་ཡོད་མ་རེད། ཁྱེད་རང་རང་རེ་བེ་རི་བ་རྣམས་ལབ་འོང་དུས་ལབ་ས་དེ་ཡང་བེ་རི་བ་ཡིན་དགོས་ཡོད་རེད། འོ་དེ་གཉིས་ཁྱད་པར་ཡོད་རེད། ང་ཚོ་དང་རང་རེ་གཉིས་བར་དུ་དེ་ལ། ད་དེ་རེད། དེ་གཞུག་གུ་དེ་ལ་ང་ཚོ་དང་ངེད་ཅག་དང་ང་རང་ཚོ་དང་ངེད་ཚོ་ཟེར་དེ་དེ་ཚོ་གྲས་དེ་རང་གི་ཕྱོགས་སྟོན་པ་ཅིག་དགོས་ཀྱི་ཡོད་རེད་དེ། སྐད་ཆ་བཤད་ས་དེ་སོ་སོ་གི་སྡེ་ཚན་དེའི་ནང་ལ་གཏོགས་པ་ཅིག་དགོས་མ་རེད། ང་ཚོའི་ཕ་ཡུལ་ལ་འདི་འདྲ་ཡོད་རེད་ད་ལབ་དུས་འགྲིག་གི་ཡོད་རེད། ཨ་ནི་རང་རེའི་ཕ་ཡུལ་ཟེར་དུས་ཙམ་པ་ལ་བཤད་ས་དེ་སོ་སོ་ཕ་ཡུལ་གཅིག་པ་ཆགས་འགྲོ་གི་རེད། འོ་དེ་རེད། དེ་ཁྱད་པར་ཡོད་རེད། 21་པ་དེ་དེ་བཞིན་ཞེས་པའི་དོན་དག་དེ་རེད། དེ་བཞིན་ཞེས་པའི་དོན་དག་ནི་དེ་ག་རང་ཞེས་པའི་དོན་དག་དེ། ཁྱོད་ཀྱིས་གསུངས་པ་དེ་བཞིན་གྱིས་ཟེར་ཡ་འདྲ་བོ། གང་དག་ཞེས་པའི་དོན་ནི་གང་དང་གང་ཡིན་པ་དེ་ཞེས་པའི་དོན་དག་དེ་ལ་ཡང་གང་དག་ཟེར། གང་དག་བདེ་བ་ཆུང་ལ་ཆགས་གྱུར་ན་ཟེར་ཡ་དོ། འོ་དེ་རེད། སླར་ཡང་ཞེས་པའི་དོན་དག་དེ་ག་རེ་ཟེར་ན། ཡང་བསྐྱར་གྱི་དོན་དེ། སླར་ཡང་ཕེབས་སོང་། སླར་ཡང་འདི་འདྲ་བ་ཞིག་མ་ཡོང་བ་བྱས་ཟེར་ཡ་དོ། དེའི་གཞུག་གུ་དེ་ལ་24པ་ཅི་ཞིག་ཟེར་ཡ་དེ་རེད། ཅི་ཞིག་ཟེར་བ་ནི་གང་ཞིག་ཞེས་པའི་དོན་དག་དེ། བྱ་བ་ཅི་ཞིག་བྱས་ཀྱང་རང་གི་དམིགས་ཡུལ་དང་མཐུན་པ་བྱེད་དགོས་ཟེར་ཡ་དོ། སླད་ནས་ཟེར་ཡ་འདྲ་བོ་དེ་ཚོ་བྲིས་ཏེ་མ་འོངས་པའི་གི་དོན་དག་རེད། རྗེས་མའི་དོན་དག་དེ་རེད། སླད་ནས་ཀྱང་བདག་ལ་ལམ་སྟོན་ཅི་ནས་ཀྱང་གནང་སྐྱོང་ཡོང་བ་ཞུ་ཟེར་ཡ་འདྲ་བོ། དེ་སླད་ཟེར་ན་དེའི་ཆེད་དུ་ཞེས་པའི་དོན་དག་དེ་རེད། དཔེར་ན་རང་གི་ཕུགས་བསམ་དེའི་སླད་དུ་གང་ཡང་སྒྲུབ་ཕོད་པ་ལ་ཅི་ཡང་བྱེད་ནུས་པ་ཞིག་དགོས་རེད་ཟེར་ཡ་འདྲ་བོ། གཞི་གང་ཞེས་པ་དེ་ཟེར་ཡ་དེ་སྤྱིར་བཏང་ཟེར་ཡ་དེ་གི་དོན་དག་གཅིག་པ་རེད། སྤྱིར་བཏང་དག་ཆ་ནོར་ཞིག་དེ། སྤྱིར་བཏང་ཞེས་པའི་དོན་དག་དང་འདྲ་རེད། གཞི་གང་ཁོང་གི་འཁྲུངས་ཡུལ་ལྷ་ས་རེད། ཡིན་ནའི་ཆུང་དུས་ནས་ཕ་ཡུལ་དང་ཁ་བྲལ་བ་ཡིན་ཙང་ད་ལྟ་ལྷ་ས་སྐད་མཁྱེན་གྱི་ཡོད་མ་རེད་ཟེར་ཡ་འདྲ་བོ། གཞི་རྩ་ཟེར་ཡ་དེ་དང་གཅིག་པ་གཅིག་རྐྱང་རེད། སྤྱིའི་ཆ་ནས་ཟེར་ཡ་དེ་ལ་གཞི་རྩའི་ཆ་ནས་ཟེར་ལབ་ཀྱི་ཡོད་ང་ཚོ། གཞི་རྩའི་ནི་ཁོང་ཨིན་སྐད་ཡག་པོ་ཞེ་དྲག་ཡོད་རེད་ཟེར་ཡ་འདྲ་བོ། འོ་དེ་རེད། དེ་ནི་སྤྱིར་བཏང་ཞེས་པའི་སྤྱི་ཡི་དབང་དུ་བྱས་ན་ཞེས་པའི་དེ་རེད། སྤྱི་ཡི་དབང་དུ་བཏང་ན་ཞེས་ལབ་འོང་དུས་སྤྱིར་བཏང་ཟེར་ཡ། སྤྱི་ཡི་དབང་དུ་བྱས། སྤྱི་ཡི་དབང་དུ་བྱས་ན། སྤྱི་ཡི་དབང་དུ་བཏང་ན། དེ་ལབ་འོང་དུས་ཙམ་པ་ལ་སྤྱིར་བཏང་ཞེས་པའི་དོན་དག་རེད། སྤྱིར་བཏང་ཁོང་སློབ་སྦྱོང་ཡག་པོ་ཡོད་རེད། སྤྱིར་བཏང་ཞེས་པའི་དོན་དག་དེ་ཡང་མང་བ་ལ་འགྲོ་གི་རེད། སྤྱིར་བཏང་སློབ་ཕྲུག་ཚང་མ་ཡག་པོ་ཡོད་རེད་ཟེར་དུས་སློབ་ཕྲུག་མང་བ་ཡག་པོ་ཡོད་རེད་ཟེར་བ་རེད། རེད་བ། དེའི་གཞུག་གུ་དེ་ལ་གཞན་ཡང་རེད། གཞན་ཡང་ཞེས་པའི་དོན་དག་དེ་ག་བ་ལ་འཇུག་གི་ཡོད་རེད་ཟེར་ན། དེ་ལས་ལོགས་ཤིག་གི་གནས་ཚུལ་ཞིག་སྟོན་པའི་དོན་ཏེ། བོད་ཡིག་ལེགས་པོར་སྦྱོང་དགོས། གཞན་ཡང་། ཕྱི་ཡི་སྐད་ཡིག་ལ་ཡང་དོ་སྣང་གནང་དགོས་ལབ་འོང་དུས། དེ་ལས་ལོགས་ཤིག་པའི་གནས་ཚུལ་བསྟན་ཡ་ཅིག་ལ་གཞན་ཡང་ཟེར་བ་རེད། ང་ཚོ་དཔེ་ཆ་ནང་ལོགས་ལ་མང་པོ་ཅིག་བཤད་ནས་གཞན་ཡང་། རིགས་པ་རེ་རེ་བཏང་ནས་རིགས་པ་དེ་གཅིག་བཏང་ཚར་བའི་གཞུག་གུ་དེ་ལ་གཞན་ཡང་། ཨ་ནི་དེ་ལྟར་ཡིན་ན་དེ་མི་འཐད་པ་དང་ལུང་ཞིག་དྲངས་སོང་ན་གཞན་ཡང་ཟེར་ཡ་དེ་དེ་ལས་ལོགས་ཤིག་ཏུ་ཟེར་སྟོན་ཡ་དེ་ལ་གཞན་ཡང་ཟེར་ཡ་དོན་དག་དེ་སྟོན་གྱི་ཡོད་རེད། དེ་ནི་དེའི་གཞུག་གུ་དེ་ལ་དེ་ཡང་ཞེས་པའི་སྒྲ་དེ་རེད། དེ་ཡང་ཞེས་པའི་སྒྲ་དེ་ཚིག་གྲོགས་སྔ་ཕྱི་གཉིས་མཚམས་སྦྱོར་བའི་དོན་དག་དེ་ལ་དེ་ཡང་ཟེར། ད་དཔེ་ཆ་ནང་ལ་དེ་ཡང་མང་པོ་ཡོད་རེད་པ། འོ་དེ་རེད། འོ་ཡ། དེ་ནི་དེའི་གཞུག་གུ་དེ་ལ་སླར་ཡང་རེད། སླར་ཡང་ཞེས་པའི་དོན་དག་དེ་ནི་ཡང་བསྐྱར་ཞེས་པའི་དོན་དག་དེ་རེད། གོ་སྐབས་བཟང་པོ་དེ་སླར་ཡང་ཡོང་གི་མ་རེད་ཟེར་ཡ་འདྲ། ཕྱིར་ཡང་ཟེར་བའི་དེ་ནི་རྗེས་སུ་ཡང་ཞེས་པའི་དོན་དག་དེ་རེད། ཕྱིར་ཡང་དེ་འདྲ་བ་ཞིག་རྙེད་པ་མི་ཡོང་ཟེར་ཡ་འདྲ། དེ་འདྲ་རེད། མ་གཏོགས་ཞེས་པ་དེ་ལ་དེ་ལ་དམིགས་བསལ་གྱི་དོན་དེ་རེད། རྒྱུགས་འཕྲོད་མཁན་མ་གཏོགས། ཨ་ནི་རྒྱུགས་མ་འཕྲོད་མཁན་རྣམས་མ་གཏོགས་འཕྲོད་མཁན་རྣམས་ཡོང་མི་དགོས་ཟེར་ཡ་འདྲ་བོ་རེད་བ། དེ་མ་གཏོགས་ཡོད་མ་རེད་ཟེར་དུས་ཙམ་པ་ལ། ཨ་ནི་འདུས་བྱས་ཀྱི་ཆོས་རྣམས་མ་གཏོགས་ཨ་ནི་བདེན་པར་གྲུབ་པ་མ་གསུངས་ཤིང་ལབ་འོང་དུས། འདུས་བྱས་ཀྱི་ཆོས་མ་གཏོགས་བདེན་པར་གྲུབ་པ་གསུངས་མི་འདུག་ལབ་དུས་འདུས་མ་བྱས་ཀྱི་ཆོས་རྣམས་བདེན་པར་གྲུབ་པ་གསུངས་ཡོད་ཁ་སོ་རེད། གསུངས་མེད་པ་དེ་དེས་སྟོན་གྱི་འདུག་བ། མ་གཏོགས་ཞེས་པ་དེ་དམིགས་བསལ་གྱི་དོན་དག་བྱས། ད་ག་ནང་བཞིན་གྱི་དང་བཅས་པ། དང་བཅས་པ་ཟེར་དེ་དེ་ག་རེ་ཟེར་དགོས་པ་རེད་ཟེར་ན་དེ་ཡང་ཚུད་བསྡད་པ། འགྲོ་བ་ལྷ་དང་བཅས་པའི་རེད་བ། དགེ་ཕྲུག་དང་བཅས་པའི། ཨ་ནི་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པ་ཟེར་དུས་དེ་ཡང་ཚུད་པ་ཟེར་ཡ་ཅིག་ལ་དང་བཅས་པ་གོ་གི་ཡོད་རེད། ད་དེ་ཚུད་པ་དེ་ལ་གོ་བ་མི་འདྲ་བ་གཉིས། དེ་ཚིག་མི་འདྲ་བ་ཡོད་རེད། དེ་ཐེ་བའི། དེ་གཙོ་བོར་བྱས་པའི། དེས་དབུས་པའི་ཟེར་ཡ་ཅིག་བ། དེ་ཐེ་བའི་ཟེར་དུས་ཙམ་པ་ལ་དེ་ཡང་འདུས་པ་ཟེར་ཡ་འདྲ་བོ་ཅིག་ཡོད་རེད། ནང་གི་གཡོག་པོ་ཐེ་བའི་ཁྱོད་ཀྱི་ནང་མི་ཡོངས་རྫོགས། ཨ་ནི་ཚོགས་འདུ་ལ་ཡོང་དགོས་ལབ་འོང་དུས་དེ་ཐེ་བའི་ཟེར་ནས་ཨིན་ཇི་སྐད་ནང་ལ་ཨིན་ཀླུ་ཌིང་ཟེར་ཡ་ཅིག་ཡོད་རེད་བ། ཨིན་ཀླུ་ཌིང་། འོ་དེ་ལབ་དགོས་རེད། དེ་ཐེ་བའི་ཟེར་དུས་ཙམ་པ་ལ་གཙོ་བོ་དེ་ལབ་གི་ཡོད་མ་རེད། ནང་གི་གཡོག་པོ་དང་བཅས་པ། ནང་གི་གཡོག་པོ་ཐེ་བའི་ནང་མི་ཡོངས་རྫོགས་ཡོང་དགོས། ནང་གི་སྤུ་གུ་ཐེ་བའི་ནང་མི་ཡོངས་རྫོགས་ཡོང་དགོས་ཟེར་དུས་དེ་ཚུད་པའི་ཐམས་ཅད་ཡོང་དགོས་དེ་རེད། ད་དེ་ལས་ག་མ་ལ་དེ་ཚུད་པའི་དེ་དེས་གཙོས་པའི་ཟེར་དུས་ཙམ་པ་ལ་དེ་གཙོ་བོར་བྱས་པའི་དོན་དག་དེ་རེད། སློབ་སྤྱི་མཆོག་གིས་གཙོས་པའི་དགེ་ལས་རྣམ་པ་ལབ་འོང་དུས་སློབ་སྤྱི་མཆོག་གིས་ཐེ་སློབ་སྤྱི་མཆོག་ཐེ་བའི་དགེ་རྒན་རྣམ་པ་ཟེར་ལབ་ཀྱི་མ་རེད། སློབ་སྤྱི་མཆོག་གིས་དབུས་པའི་དགེ་ལས་རྣམ་པ། སློབ་སྤྱི་མཆོག་གིས་གཙོས་པའི་དགེ་རྒན་རྣམ་པ་ཟེར་ལབ་འོང་དུས་དེ་གཙོ་བོར་བྱས་པའི་ཟེར་དེ་ལ་གཙོས་པ་གཙོས་པ་ཟེར་ལབ་ཀྱི་རེད་བ། དཔེར་ན་ཆ་བཞག་གི་ཡིན་ན་ཨ་ནི་མཁན་རིན་པོ་ཆེས་དབུས་པའི་ཨ་ནི་དགེ་འདུན་པ་ལྷན་རྒྱས། མཁན་རིན་པོ་ཆེས་གཙོ་བོར་བྱས་པའི་དགེ་འདུན་པ་ལྷན་རྒྱས་ཟེར་ལབ་ཀྱི་རེད་བ། དེ་ལ་གཙོས་པ་ཟེར་གྱི་རེད། ད་དེའི་གཞུག་གུ་དེ་ལ་ར་སྒྲ་རེད། ར་སྒྲ་ཞེས་པ་དེ་ལ་དོན་གྱི་ར་སྒྲ་འདི་ཉིད་དང་བཅས་པ་ལ་ཡང་གོ་གི་ཡོད་རེད། མཉམ་དུ་ཚུད་པ་ལ། དཔེར་ན་དེ་གོང་ལ་ཞུས་ཚར་བ་ཡིན། ལྷ་དང་བཅས་པ་ལ་ལྷར་བཅས་ལབ་ཀྱི་རེད། ལྷར་བཅས། དཔེར་ན་ཆ་བཞག་གི་ཡིན་ན་དྲི་ཟ་དང་བཅས་པ་ལ་དྲི་ཟར་བཅས་པའི་ཟེར་ནས་ར་ཞིག་རྒྱག་གི་འདུག་བ། དེའི་ར་དེ་ལ་དོན་གྱི་ནང་ལོགས་ནས་རྣམ་དབྱེ་གཉིས་པའི་ནང་ལ་རག་ཡ་ཡོད་མ་རེད། དེ་ག་རེ་གི་དོན་དག་རེད་ཟེར་ན་དང་བཅས་པའི་དོན་དག་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་མཉམ་དུ་ཞེས་པའི་དོན་དག་རེད། མཉམ་དུ་ཞེས་པའི་དོན་དག་ནི་ཁ་མ་བྲལ་བ་དང་ལྷན་དུ་ཡོད་པའི་དོན་དག་དེ་རེད་བ། དེ་རེད། བརྒྱུད་ནས་ཟེར་ཡ་དེ་ཙམ་ན་དེའི་ས་ནས་དང་དེའི་གནས་ནས་འགྲོ་བའི་དོན་དག་རེད། བལ་ཡུལ་ས་མཚམས་བརྒྱུད་ནས་བོད་ལ་འགྲོ་དགོས་ཡོད་ཟེར་ཡ་འདྲ། ཡིན་ས་ཟེར་ཡ་དེ་ཚོ་ཐག་མ་ཆོད་པའི་གནས་ཚུལ་བསྟན་པ། ཁོང་ཕལ་ཆེར་ནད་པ་ཡིན་ས་རེད། ཁོ་ཕལ་ཆེར་དྲག་ཡོད་ས་རེད་ལབ་པ་དེ་བརྟན་པོ་མེད་པའི་དོན་དག་ཡིན་ས་ཡོད་ས་རེད། ཁ་སོ་རེད། མེད་ས་རེད། ད་འདྲ་མི་འདྲ་ལབ་ཆོག་རེད་བ། ཡང་ན་ཞེས་པ་དེ་ནི་གདམ་ང་སྟོན་པའི་དོན་དག་དེ། ཡང་ན་ཉལ་ཡང་ན་འགྲོ། ཨ་ནི་གང་ཡིན་ཡང་ཐག་ཆོད་དང་ལབ་འོང་དུས་ཡང་ན་ཟེར་དུས་གདམ་ང་སྟོན་པའི་དོན་དག་དེ་རེད། དེའི་གཞུག་གུ་དེ་ལ་ཡ་ད་དུང་ཞེས་པའི་དོན་དག་དེ་རེད། ད་དུང་ཞེས་པའི་དོན་དག་དེ་ག་འདྲ་རེད་ཟེར་ན། གང་ཞིག་སྔོན་ནས་ད་བར་མུ་མཐུད་ནས་མཇུག་སྐྱོང་བ། ཁོང་ཨིན་ཇི་སྐད་མ་སོང་ན་སི་ཊིལ་ཟེར་དེ་རེད། སི་ཊིལ། ཁོང་ད་དུང་ཐུགས་དམ་ལ་བཞུགས་འདུག་ཟེར་བ། ཡང་མ་རུང་བའི་དོན་དག་ལ་འཇུག་གི་རེད། མ་རུང་བའི་དོན་དག་ལ། ཕ་མས་བསླབ་བྱ་ཇི་ཙམ་གནང་ཡང་ད་དུང་ཁོས་དེ་འདྲ་བྱེད་ཀྱི་འདུག་ལབ་འོང་དུས། ད་དུང་ཞེས་པའི་དོན་དག་དེ་མུ་མཐུད་ནས་བྱེད་ཀྱི་ཡོད་པ་གང་ཞིག་དེ་ལ་ཡང་ཨ་ནི་ད་པོ་སི་ཊིབ་ཡག་ག་ལ་ཡང་བེད་སྤྱོད་བྱེད་ཆོག་གི་རེད་ལ། སྡུག་ག་ལ་ཡང་བེད་སྤྱོད་བྱེད་ཆོག་གི་རེད། དེའི་གཞུག་གུ་དེ་ལ་ནམ་ཞིག་ཞེས་པའི་དོན་དག་རེད། ནམ་ཞིག་ཞེས་པའི་དོན་དག་དེ་ངེས་གསལ་མེད་པའི་དུས་སྟོན་པའི་དོན་དག་ལ་འཇུག་གི་ཡོད་རེད། ནམ་ཞིག་ཁྱོད་འགྱོད་པ་སྐྱེ་ཡོང་། ར། ནམ་ཞིག་བྱམས་མགོན་ཉིན་བྱེད་དབང་པོ་ཤར་བའི་ཚེ། རེད་བ། དེ་ལ་འོང་དུས་ནམ་ཞིག་ཟེར་ཡ་དེ་དུས་ཚོད་སྟོན་པ་ཡིན་པ་གང་ཞིག་ལ་དུས་ཚོད་ངེས་གཏན་མེད་པ་ཅིག་གི་སྟོན་ཡ་ཅིག་ལ་ཡང་ནམ་ཞིག། དེའི་གཞུག་གུ་དེ་ལ་བྱས་ཙང་ཟེར་ཡ་དེ་རེད། བྱས་ཙང་ཟེར་ཡ་དེ་དེ་འདྲ་ཡིན་ཙང་ཟེར་ཡ་དེ་ཕལ་སྐད་ནང་ལ་ཡང་བྱས་ཙང་ཟེར་རེད་བ། དེ་རེད། དེའི་གཞུག་གུ་དེ་ལ་ཡིན་སྟབས་ཟེར་དུས་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཟེར་གི་རེད། ཁྱོད་ཉིད་དྲང་པོ་ཞིག་ཡིན་སྟབས་ངས་ཡིད་ཆེས་བྱས་པ་ཡིན། ཡིན་གཤིས་ཟེར་ཡ་དེ་གཅིག་པ་གཅིག་རྐྱང་རེད། ཁྱེད་རང་དྲང་པོ་ཞིག་ཡིན་གཤིས་ངས་ཨ་ནི་ཡིད་ཆེས་བྱས་པ་ཡིན། ཨ་ནི་ཁ་སོ་རེད། གཟུགས་གཞི་ནད་མནར་ཆེ་གཤིས་ཚོགས་འདུར་བཅར་མི་ཐུབ། ཡིན་དུས་དེ་འདྲ་གཅིག་པ་གཅིག་རྐྱང་རེད། རྒྱུ་མཚན་སྟོན་པའི་དོན་དག་ལ་དེ་ལྟར་སྒྲུབ་པ་ཡིན་དུས། དེ་འདྲའི་སྒྲུབ་པ་ཡིན་ཚེ་དེ་ཡིན་ན་དང་དོན་དག་གཅིག་པ་རེད། རེད་པ། ད་རིང་ཟེར་ཡ་དེ་ཡང་དུས་ཚོད་སྟོན་པའི་དོན་དག་རེད། དེའི་དུས་ཚོད་སྟོན་པ་ལ་ཨིན་ཇི་སྐད་ཀྱི་ནང་ལོགས་ལ་ཌུ་རིང་ཟེར་ཡ་ཅིག་ཡོད་རེད་པ། During the pandemic ཟེར་གྱི་འདུག་པ། དེ་ཚོ་དེ་ད་ནད་ཡམས་ཀྱི་རིང་ལ་ཕྱི་ལ་ཨ་ནི་སྐྱོད་ཡ་དེ་ཉུང་ཙམ་གནང་དགོས་རེད་ལབ་འོང་དུས་ནི་རིང་ཟེར་ཡ་དེ་དུས་ཚོད་སྟོན་པའི་དོན་དག་རེད། ད་ག་ནང་བཞིན་གྱི་བར་དུ་ཟེར་བ་དེ་ཡང་དུས་ཀྱི་མཚམས་སྟོན་པའི་དོན། སྤྱིར་བཏང་བར་དུ་ཟེར་ཡ་དེ་ལ་ཡིན་གཅིག་མིན་གཅིག་དུས་སྟོན་དགོས་ཡ་དང་གལ་ཅང་ཡོད་མ་རེད་དེ། གང་ཅི་དུས་ལ་སྦྱར་བ་ཡིན་ན་མཚམས་སྟོན་པའི་དོན་དག་རེད། 2020ཡི་བར་དུ་འགྱུར་བ་འགྲོ་གི་རེད། 2021གི་སྤྱི་ཟླ་10པ་ལ་ཨ་ནི་སྤྱི་ཟླ་10པའི་བར་དུ་ནད་ཡམས་དེ་ལ་ཡང་སྔོན་འགོག་གི་སྨན་ཕལ་ཆེར་འཛམ་གླིང་ནང་ལ་ཐོན་ཚར་གི་རེད་ཟེར་ཡ་འདྲ། འོ་དེ་འདྲའི་ལབ་འོང་དུས་བར་དུ་ཞེས་པ་དེ་དུས་ཚོད་དང་། ཡང་ཨ་ནི་དུས་ཚོད་ཀྱི་ཆ་ནས་མཚམས་སྟོན་ཡ། ས་ཆ་གི་ཆ་ནས་མཚམས་སྟོན་ཡ། དེ་ནས་དེའི་བར་དུ་ཟེར་ཡ་འདྲ་བོ་རེད་པ། དེ་འདྲའི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་སྐོར་ཞེས་པ་དེ་ནི་དེ་དང་འབྲེལ་བའི་གནས་ཚུལ་ཟེར་དེ་ལ་སྐོར་ཟེར་དེ་རེད། ཁོང་གིས་ཚན་རིག་གི་སྐོར་ཏོག་ཙམ་ཤེས་ཀྱི་ཡོད་རེད་དེ། ཚན་རིག་ཆ་ཚང་ཅིག་ཤེས་ཀྱི་མ་རེད། ཚན་རིག་ཆ་ཚང་ཤེས་ཡ་ལ་ཨང་རྩིས་མ་ཤེས་ན་ཡོང་ཡ་ཡོད་མ་རེད། ཚན་རིག་གི་སྐོར་ལ་ཤེས་ཀྱི་རེད། དེ་འདྲའི་འདྲ་བོ། ལགས་སེ། ད་དེའི་གཞུག་གུ་དེ་ལ་ཡ་ཕྲད་གསུམ་འདུས་ཀྱི་གོང་ལ་ཞུས་པ་ལ། གང་སུ་དག་ཞེས་པ་དེ་རེད། གང་སུ་དག་ཟེར་དུས་ཕྲད་མི་འདྲ་བ་གསུམ་འདུག་པ་དེ། གང་། སུ། དག། དེ་ཡིན་དུས་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་དུས་གང་དང་གང་སུ་དང་སུ་ཡིན་ན་ཟེར་ཡ་གི་དོན་དག་དེ་ལ་ཡ་གང་སུ་དག་དེ་རེད། དཔེར་ན་ཆ་བཞག་པ་ཡིན་ན། གང་སུ་དག་ཀྱང་བདེ་བ་འདོད་པ་ཤ་སྟག་གོ། གང་དང་གང་སུ་དང་སུ་ཡིན་ན་ཡང་ཟེར་སྦྱོར་བ་དེ་ལ་ཡང་གང་སུ་དག། དེ་ཕྲད་གསུམ་འདུས་ཅན། གཉིས་པ་དེ་ལ་ཡང་དེ་ཙམ་དུ་ཟེར་ལབ་དུས་དེ་ག་རང་དུ་ཞེས་པའི་དོན་དག། དཔེར་ན་ཆ་བཞག་ན་མངས་སུ་དོགས་པས་དེ་ཙམ་དུ་བཞག་གོ། ལབ་འོང་དུས་དེ་ཙམ་དུ་ཞེས་པའི་གི་ཕྲད་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཅི་ལ་ཡང་ཞེས་པའི་དོན་དག་དེ་ལ་ཅི་ལ་ཡིན་ཡང་ཞེས་པའི་དོན་དག་དེ། དཔེར་ན། བདེ་དོན་ལ་ཐུག་ན་ཅི་ལ་ཡང་མི་འཇིགས་པའི་སྙིང་སྟོབས་ཤིག་དགོས་ཟེར་ལབ་དུས་ཅི་ལ་ཡང་། ཅི་ཞིག་ཡིན་ལ་ཡིན། ཅི་ཞིག་ཡིན་ན་ཡང་ཟེར་དེ་དོན་དག་དེ་རེད་བ། ཅི་ལ་ཡང་མི་འཇིགས་པ། འོ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ། དེ་ཡིས་མཚོན་ནས་སླད་ནས་ཀྱང་ད་དུང་ཡང་སླད་མར་ཡང་དེ་ཡི་སྟེང་ནས་དེ་ཡིས་མཚོན་ནས་ཡིན་ན་ཡང་གང་ལྟར་ཡང་ལ་སོགས་པ་ད་ཕྲད་གསུམ་འདུས་བཞག་པ་དེ་མང་པོ་འདུག་བ། དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་མང་པོ་དེ་གས་དེ་ལ་ལྟ་ནས་ཆ་ཚང་ཤེས་དགོས་ཀྱི་རེད་གཅིག་བྱས། དེའི་གཞུག་གུ་དེ་ལ་ཡང་ང་ཚོ་ད་ཕྲད་བཞི་འདུས་ཅན་དེ་རེད། ཕྲད་བཞི་འདུས་ཅན་ཡིན་ན་དཔེར་ན་ཆ་བཞག་ན་ཇི་སྙེད་སུ་དག་ཟེར་ཡ་འདྲ་པོ། ཡང་མིན་ན་ཇི་སྙེད་སུ་དག་ཟེར་ཡ་འདྲ་པོ་དེ་ཡིན་ན་དོན་དག་ག་རེ་ཟེར་ན་ཕྲད་བཞི་འདུག་བ། ཇི་སྙེད་སུ་དག་ཕྲད་བཞི་འདུས་པ་རེད། ཕྲད་བཞི་དེ་གི་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་ན། གང་དང་གང་སུ་དང་སུ་ཡོད་ཀྱང་ཞེས་པའི་དོན་དག་ལ་ཡང་ཇི་སྙེད་སུ་དག། སེམས་ཅན་ཇི་སྙེད་སུ་དག་ལ་ཕན་པར་བྱ་བའི་ལས་ཤིག་བསྒྲུབ་ཐུབ་ན་བསམ་པ་ཟེར། དེ་ནས་དེའི་གཞུག་གུ་དེ་ལ་གང་སླད་ཅེ་ན་ཟེར། གང་སླད་ཅེ་ན་ཟེར་ན་གང་གི་ཕྱིར་ཞེ་ན་ཞེས་པའི་དོན་དག་དེ་རེད། དཔེར་ན་གང་སླད་ཅེ་ན་བོད་དང་བོད་མི་རིགས་ལ་སྨན་པའི་སླད་དུ་ཡིན་ལབ་འོང་དུས་གང་སླད་ཅེ་ན་ཟེར་བའི་དོན་དག་དེ་ཡང་ཕྲད་བཞི་འདུས་པ་དེ་རེད། དེ་ལྟར་ན་ཡང་ཞེས་པ་དེའི་དོན་དག་ག་རེ་ཟེར་དགོས་རེད་ཟེར་ན་དེ་ལྟར་ཡིན་ན་ཡང་ཞེས་པའི་དོན་དག་དེ་རེད། དེ་ཡང་ཕྲད་བཞི་འདུས་ཏེ། དེ་ལྟ་ན་ཡང་ཕྲད་བཞི་འདུས་ཏེ་དང་དེ་རེད། དེ་ཙམ་ལ་ནི་ཞེས་པ་དེ་ཡང་ཕྲད་བཞི་འདུས་པ་རེད། དེ་ཀ་ཙམ་ཞིག་ལ་ནི་ཞེས་པའི་དོན་དག་དེ། དེ་ཙམ་ལ་ནི་སྙིང་པོ་གང་ཡང་མེད་དོ། དེ་ཡང་ཕྲད་བཞི་འདུས་པ་བྱས། དེའི་གཞུག་གུ་དེ་ལ་ཅི་ཞིག་ཅེ་ན་ཟེར། ད་དེ་གས་དེ་ཕྲད་བཞི་འདུས་པ་དེ་ལས་སླ་པོ་རེད་བ། ཅི་ཞིག་ཅེ་ན། གང་ཞིག་ཅེ་ན་ཅེས་པའི་དོན་དག་དེ། དེབ་ཅི་ཞིག་ཀློག་ཅེ་ན། བོད་ཀྱི་སྒྲུང་དེབ་ཀློག་ཅེའོ་ཟེར་ཡ་འདྲ་བོ། དེ་ཡིས་མཚོན་ནས་གང་ཡིན་ཞེ་ན་ལྟ་བུ་ཕྲད་བཞི་འདུས་ཀྱི་ཕྲད་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་དེ་གས་དེ་ལ་ཤེས་དགོས་རེད། དེ་བྱས། ད་དེའི་གཞུག་གུ་དེ་ལ་ཡང་ཕྲད་ལྔ་འདུས་ཅན། ཕྲད་ལྔ་འདུས་ཅན་ཡིན་ན་དཔེར་ན་ཆ་བཞག་ན་གང་ཞིག་སུ་དག་ལ་ཞེས་པ་ལྟ་བུ། དཔེར་ན་གང་ཞིག་སུ་དག་ལ་ཞེས་པའི་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་ན། གང་ཞིག་སུ་དག་ལ་ཕན་ན་དེ་ནི་བྱ་བ་གང་ཡང་བྱ་བ་ཡང་དག་པ་ཞིག་ཡིན་ཟེར་ལབ་དུས། གང་ཞིག་ཟེར་བ་དེ་གང་བྱེད་རྒྱུ་དེ་བྱས། སུ་དག་ལ་ཞེས་པ་དེ་སུ་དག་ཞེས་པ་དེ་བྱ་བའི་ཡུལ་དེ་ལ་བྱས་དུས་གང་ཞིག་སུ་དག་ལ། གང་ཞིག་སུ་དག་ལ་ཕན་པར་བྱ་བའི་ལས་ཤིག་ཡིན་ན་དེ་ནི་དགེ་བའི་བྱ་བའོ་ལབ་འོང་དུས་གང་ཞིག་སུ་དག་ལ་ཞེས་པ་དེ་ཕྲད་ལྔ་འདུས་ཅན་བྱས། དེ་དང་དེ་རྣམས་ནི་ཟེར་དུས་ཕྲད་ལྔ་འདུས་ཡིན་པ་དེ་ལས་སླ་པོ་རེད་དོ། ངས་བྲིས་པའི་དེབ་དེ་དང་དེ་རྣམས་ནི་བློ་རིང་ཞིག་མེད་ཟེར་ཡ་འདྲ་བོ། འོ་དེ་འདྲ་འདྲ། དེའི་གཞུག་གུ་དེ་ལ་ཅི་ཞིག་ལྟར་སྙམ་ཡང་། རེད་བ། ཅི་ཞིག་ལྟར་སྙམ་ཡང་། རེད་བ། དེ་ཚོ་ཚིག་འདྲ་པོ་འདྲ་པོ་དེ་འདྲའི་ང་ཚོ་སྤྱོད་འཇུག་ནང་ལོགས་ལ་མང་པོ་ཐོན་གྱི་རེད་བ། དེ་སྔོན་ལས་ཀ་ཅི་ཞིག་ལྟར་སྙམ་ཡང་། ད་ནི་ཕན་ཐོགས་པའི་བྱ་བ་རླབས་ཆེན་ཞིག་རེད་འདུག། དེ་སྔོན་ལས་ཀ་འདི་ཅི་ཞིག་ལྟར་སྙམ་ཡང་། ག་རེ་དྲན་སོང་སྟེ། ཅི་ཞིག་ལྟར་སྙམ་ཡང་། རེད་བ། ད་ནི་ཕན་ཐོགས་ཡོད་པའི་བྱ་བ་རླབས་ཆེན་ཞིག་རེད་འདུག་ལབ་འོང་དུས་ཅི་ཞིག་ལྟར་སྙམ་ཡང་། དེ་དང་དེ་བཞིན་དུ་ལབ་འོང་དུས་ཙམ་པ་ལ། ཨ་ནི་གོང་དུ་བཤད་པའི་སྐད་ཆ་དེ་དང་དེ་བཞིན་དུ་རང་གིས་ཀྱང་བསམ་བློ་ངེས་པར་དུ་གཏོང་ཟེར་ལབ་འོང་དུས་དེ་དང་དེ་བཞིན་དུ་ལབ་དུས་ཚོ་ཕྲད་ལྔ་འདུས་ཅན་བྱས། དེ་ནས་དེའི་གཞུག་གུ་དེ་ལ་དེ་དང་དེ་རྣམས་ལ་ཟེར་བ་དུས་ད་གོང་དུ་བཤད་པ་ནང་བཞིན་གོང་དུ་གསལ་བའི་མི་དེ་དང་དེ་རྣམས་ལ་སྨོན་ལམ་ཡག་པོ་ཞིག་འདེབས་རོགས་ལྟ་བུ་ད་ཕྲད་ལྔ་འདུས་ཅན་རེད། དེ་ཡིས་མཚོན་ནས་གང་དང་གང་ལ། ཅི་དང་ཅི་ཡོད། རེད་བ། ཅི་དང་ཅི་ཡོད། ཡོད་དམ། རེད་བ། ཅི་དང་ཅི་ཡོད། ཨ་ནི་གང་དང་གང་ཡོད་པ། དེ་གས་ཀྱི་ཚིག་ཡོངས་སུ་རྫོགས་པ་དེ་ཨ་ནི་ཕྲད་ལྔ་འདུས་ཅན་ཆགས་ཀྱི་ཡོད་རེད། དེ་རེད། ད་ཕྲད་དྲུག་འདུས་ཅན་དེ་འདྲས་ཡོད་རེད་པས་ལབ་ན་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་སུ་ཞིག་དེ་བཞིན་སྙམ་ན་ཟེར་ཡ་འདྲ་བོ། དེ་ཚོ་ཕྲད་དྲུག་འདུས་ཅན་རེད། ད་དེ་ཚོ་ཕྲད་དེ་ནམ་རྒྱུན་སྐད་ཆ་དང་ནམ་རྒྱུན་རྩོམ་ཡིག་མང་ཆེ་བ་ན་བེད་སྤྱོད་ཡོད་མ་རེད། ཡིན་ན་ཡང་ང་ཚོ་གཞུང་ཆེན་པོ་དེ་ཚོ་ནང་ལ་མཚམས་རེ་མཚམས་རེ་ཐོན་གྱི་འདུག་བ། མི་སུ་ཞིག་དེ་བཞིན་སྙམ་ན་དེ་ནི་ཨ་ནི་བསམ་བློ་བ་ཞིག་ཏུ་ངོས་འཛིན་བྱེད་ཆོག་ཟེར་བ། མི་སུ་ཞིག་དེ་བཞིན་སྙམ་ན་དེ་ནི་བསམ་བློ་བ་ཞིག་ཏུ་ངོས་འཛིན་བྱེད་ཆོག་ཟེར་ལབ་དུས་སུ་ཞིག་དེ་བཞིན་སྙམ་ན་ཟེར། ད་ག་ནང་བཞིན་གྱི་གང་ཞིག་དེ་ལྟར་གནས་ན་ཟེར་དེ་ཚོ་ཕྲད་དྲུག་འདུས་ཅན་རེད། ལོ་ནས་ལོར་ཕྱིན་ཀྱང་གང་དག་དེ་ལྟར་ན། དེ་ལྟར་ན་གནས་ན། ལོ་ནས་ལོར་ཕྱིན་ཀྱང་གང་དག་དེ་ལྟར་གནས་ན་དེ་ནི་མི་བརྟན་པོ་ཞིག་རེད་ལབ་འོང་དུས་གང་ཞིག་དེ་ལྟར་གནས་ན། ལོ་ནས་ལོར་ཕྱིན་ཀྱང་གང་དག་ཡང་མིན་ན་གང་ཞིག་དེ་ལྟར་གནས་ན་ཟེར་ན་དེ་ཡོད་མ། དེ་ལྟར་གནས་ན་དེ་ནི་མི་བརྟན་པོ་ཞིག་རེད་ལབ་འོང་དུས་གང་ཞིག་དེ་ལྟར་གནས་ན། སོ་སོ་ཕྲད་དྲུག་འདུས་ཅན་བྱས། ཨ་ནི་དེ་ནི་དེ་ལ་དེ་ནི་སྟེར་རོ་ལབ་འོང་དུས་ཙམ་པ་ལ་གང་སུ་དང་སུ་ལ་འདོད་ན་དེ་ལ་དེ་ནི་སྟེར་རོ་ལབ་འོང་དུས་ཕྲད་དྲུག་འདུས་ཅན་བྱས། ད་དེ་ཡིས་མཚོན་ནས་གང་དང་གང་ལ་དེ་དག་ལྟ་བུ། ཨ་ནི་ཕྲད་དྲུག་འདུས་ཅན་རྣམས་ཀྱང་རིགས་འགྲེས་ཤེས་དགོས། དེ་བཞིན་དུ་གང་དང་གང་ལ་དེ་དང་དེ་ཟེར་ལབ་འོང་དུས་ད་དེ་ལ་ཡིན་ན་དཔེ་ད་ཕྲད་ཧ་ལམ་མང་པོ་ཞིག་འདུས་མ་ཟད་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ཕྲད་བདུན་འདུས་པ་རེད་འདུག་གང་དང་གང་ལ་དེ་དང་དེ་ཟེར། ཕྲད་བདུན་འདུས་ཅན་དང་། གང་དང་གང་ལ་དེ་དང་དེ་རྣམས་ཞེས་པ་ལྟ་བུ་ཕྲད་བརྒྱད་འདུས་ཅན་དང་། གང་དང་གང་ལ་དེ་དང་དེ་རྣམས་ནི་ཞེས་པ་ཕྲད་དགུ་འདུས་ཅན་གྱི་རྣམ་གཞག་མཇལ་ཡོད་རེད། ད་དེ་གའི་དེ་ཕྲད་གཅིག་ངོས་འཛིན་བྱས་ཚར་དུས་ཕྲད་གཉིས་གཉིས་གསུམ་གསུམ་བཞི་བཞི་འདུས་ཡོང་བ་རེད་བ། མི་འདྲ་བ་གང་ཡང་ཡོད་མ་རེད། ཕྲད་ནི་རིང་པོ་འདུས་མིན་ཇི་ལྟར་ཡང་ཕྲད་རང་རང་གི་གོ་བ་ཅི་ཡིན་ངེས་པར་དུ་ཤེས་དགོས་པ་ནི་གནད་ཤིན་ཏུ་གལ་ཆེ་བ་ཞིག་རེད། དོན་དག་རྡོག་རྡོག་དེ་རེད། ད་འདི་གས་དེ་ངས་ཞུས་བསྡད་པ་འདི་གས་དེ་ཚང་མ་ལ་ག་བ་ལ་བལྟས་ནས་ཞུས་པ་ཡིན་ཟེར་ན། འདི་ནི་མཁས་དབང་དམུ་དགེ་བསམ་གཏན་རྒྱ་མཚོས་བརྩམས་པའི་བརྡ་སྤྲོད་བློ་གསལ་དགའ་སྟོན་ལས་བླངས་ཤིང་། དེའི་ཐོག་བརྡ་དག་གི་དཔེ་དེབ་ཁ་ཤས་ལ་གཞི་བཅོལ་ནས་བྲིས་སོ། འོ་དེ་རེད། ད་གཙོ་བོ་དེ་སྨྲ་སྒོ་མཚོན་ཆ་དང་། དེའི་ནང་ལོགས་ནས་ཡང་ཀྱང་ཨ་ནི་བརྡ་སྤྲོད་བློ་གསལ་དགའ་སྟོན་གྱི་ནང་ལོགས་ལ་གཞི་བཅོལ་ནས་རྩོམ་པ་ཡིན། དེ་རེད། ད་བློ་གསལ་དགའ་སྟོན་ཡིན་ན་སྒོ་མང་པར་མ་ཡིན་ན་ཤོག་གྲངས་60་གི་མཚམས་དེ་ནས་དེ་འདྲ་འདུག་དེ་གས་དེ་ངས་ཁུངས་དེ་ཡིན་པའི་ཁུལ་བྱས། ལགས་སེ། ད་དེ་གས་དེ་ང་ཚོའི་སུམ་རྟགས་རྩ་བའི་ནང་ལོགས་ལ་དངོས་སུ་བསྟན་མེད་པའི་ཕྲད་ཀྱི་རྣམ་གཞག་དེ་གས་དེ་མདོར་བསྡུས་ཅིག་དེ་ལ་གཞི་བཅའ་ནས་བྲིས་པའི་ཁུལ་རེད། ད་དུང་དེ་སྒང་ལ་ད་དུང་ཁྱད་པར་ལྷག་བསྡད་མཁན་མང་པོ་འདུག་དཔེར་ན་ཆ་བཞག་པ་ཡིན་ན་རྣམ་བཤད་རིག་པ་དང་དེ་འདྲའི་གི་ནང་ལོགས་ལ་ཁ་སྐོང་བྱེད་དགོས་ཡ་དེ་འདྲ་མང་པོ་འདུག་སྟེ། ཡང་དེ་འདྲའི་ཡང་མང་དྲགས་ན་ཡག་པོ་མི་འདུག་བསམ་བྱུང་། ཨ་ནི་ཡང་དེ་སྒང་ལ་དཀའ་ལས་ཡང་མང་པོ་ཞེ་པོ་ཞིག་རྒྱག་དགོས་ཀྱི་ཡོད། དེ་འདྲའི་ཡིན་ཙང་དེ་རྒྱབ་ཡོང་བྱུང་མ་སོང་། ཨ་ནི་ཁྱེད་རྣམ་པ་ཚོས་ཀྱི་འདི་གི་ཐུགས་ཕན་ཏོག་ཙམ་གསོས་པའི་རེ་བ་ཡོད་ལ། དེ་གི་གཞི་རྩ་བཞག་པའི་སྟེང་ནས་ཨ་ནི་སུམ་རྟགས་ནང་ལ་དངོས་སུ་གསལ་མེད་པའི་ཕྲད་རྣམ་དབྱེ་གི་ཐད་ལ་ཡིན་ན་ཡང་ཐུགས་སྣང་གནང་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་འདྲ། ལགས་སེ། དེ་རིང་གི་སློབ་ཚན་དེ་ཙམ་ཅིག་ལ་བཞག་གི་ཡིན། ཨ་ནི་དེ་རྗེས་མའི་སློབ་ཚན་ནང་ལ་ཡང་བསྐྱར་མཇལ་ཡོང་།